ཆོས་གཉིས་ཀྱི་སྐྱབས་གནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙོས་པའི་རིས་མེད་ཀྱི་བསྟན་བདག་རྣམ་པ་བཅས་ལ། ལྷ་ཞྭ་གྲངས་མེད་སྔོན་དུ་བཏང་ནས། དགའ་ལྡན་ཤར་བྱང་གཉིས་ཀྱི་མཁན་རིན་པོ་ཆེ་རྣམ་པས་དབུས་པའི་བཀའ་རབ་འབྱམས་པའི་དགེ་བའི་བཤེས་གཉེན་རྣམ་པ། དེ་རིང་རིས་མེད་ཀྱི་བགྲོ་གླེང་འདི་ལ་གཏམ་བཤད་གནང་མཁན་མཁས་དབང་རྣམ་པ། ཚོགས་བཅར་བ་རྣམ་པ་ཚང་མ་ལ་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་དེ་རིང་མར་ངས་ཞུ་ཡ་དེ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱིས་མར་བརྗོད་བྱ་གནང་ཡ་དེ། དེ་རེད་ཞུ་འོ་མ་ཡིན། གལ་ཏེ་གཞན་ལ་བརྟེན་ནས་གཞན་ཞིག་སྐྱེ་བར་འགྱུར་ན་ནི། འོ་ན་མེ་ལྕེ་ལས་ཀྱང་མུན་པ་འཐུག་པོ་སྐྱེ་བར་འགྱུར་ཞེས་པ་ནས། དེས་ན་གཞན་ལས་སྐྱེ་ཡང་འདི་ནི་རིགས་པ་ཅི་ཞིག་དགོས་ཞེས་པའི་བར་གྱི་ཤོ་ལོ་ཀ་དགུ་ཙམ་འདུག་ད་དེ་གི་ནང་ལ་ཨ་ནི་སོ་སོའི་གི་ཡང་ཅིག་གནད་འགག་ཅིག་བདམས་ནས་ཨ་ནི་དཔྱད་རྩོམ་བྲིས་སོང་བ་ནང་བཞིན། ཨ་ནི་ང་རང་གི་དེ་གི་སྐོར་ལ་ད་གཞན་རྐྱེན་དེ་ག་དུས་དེ་ལ་གཞན་རྐྱེན་ཁེལ་བསྡད་ཀྱི་འདུག་གཞན་རྐྱེན་ཁེལ་བསྡད་ཡིན་ཙང་ཨ་ནི་གཞན་རྐྱེན་ཡོད་མེད་ཀྱི་སྐོར་ལ་མར་དཔྱད་རྩོམ་བྲིས་པའི་ཁུལ་ཡིན། ད་སྤྱིར་བཏང་དེའི་གཞུང་དེ་རྒྱ་ཆེན་པོ་གཏིང་ཟབ་པོ་དེ་འདྲ་ཅིག་ཡིན་ཙང་ང་འདྲ་བོ་ལྟ་བུ་ཅིག་གིས་ཨ་ནི་མཁས་དབང་རྣམ་པའི་མདུན་ལ་མར་ཞུ་བ་ལ་སྤོབས་པ་དེ་མི་འདུག་སྟེ། ཡིན་ན་ཡང་ང་རང་གིས་ཨ་ནི་གང་ཤེས་པ་ཅིག་མར་འབད་བརྩོན་བྱས་ནས་ཞུ་གི་ཡིན་ཟེར་དེ་ཞུ་ཡ་དང་། ད་ངས་གཞན་རྐྱེན་གྱི་སྐོར་ལ་མར་ཞུ་ཡ་དེ་ལ་རྩ་བའི་ས་བཅད་འདྲ་བོ་ཡིན་ན་གསུམ་འདྲ་བོ་ཅིག་བྱས་ཡོད། ཅིག་རང་གཞན་གྱི་སྡེ་པ་དག་གིས་གཞན་རྐྱེན་འདོད་པའི་ཚུལ་དང་། ཨ་ནི་དེ་ལ་གཞན་རྐྱེན་མི་འདོད་པའི་ཧ་ཅང་གི་ཐལ་བ་འཕངས་ནས་བཀག་ཚུལ། གཞན་རྐྱེན་མེད་པ་དེ་ཉིད་སྟོང་ཉིད་ཡིན་མིན་གྱི་སྐོར་ལ་མཁས་དབང་རྣམ་པའི་བཞེད་ཚུལ་མ་འདྲ་བ་ཟེར་བ་དེ་འདྲའི་རྩ་བའི་ས་བཅད་གསུམ་ཡོད་འགྲོ་གི་སྒོ་ནས་མར་ཨ་ནི་ཞུས་ཡོད། ཡིན་ན་ཡང་ད་དེ་རིང་ངས་དེ་ལ་དུས་ཚོད་དང་སྟབས་བསྟུན་ནས་ཨ་ནི་ས་བཅད་རེ་རེའི་སྒང་ནས་མར་འགྲོ་མི་དགོས་པ་བྱས། ཨ་ནི་ས་བཅད་ཀྱི་ཕྱོགས་བསྡོམས་བྱས་ནས་མར་འོ་དེ་ཚོ་ཞུ་བྱ་ཡིན། ད་གཞན་རྐྱེན་འདོད་མ་འདོད་ཟེར་དེ་སྤྱིར་བཏང་ཨ་ནི་ཅིག་ཕྱི་རོལ་གཞན་སྡེ་གི་སྡེ་པ་གཞན་པ་དག་དེ་དག་གིས་ཕལ་ཆེ་བ་ང་རང་གི་བརྩམས་ཆོས་ནང་ལ་གཞན་རྐྱེན་འདོད་ཀྱི་ཡོད་ས་རེད་ཟེར་དུས་ཚོད་ཞུས་ཡོད། སྤྱིར་བཏང་ང་ཚོས་གཞན་རྐྱེན་ཟེར་དེ་རང་གི་རེ་བ་དཔེ་བཞག་ཡིན་ན་མྱུ་གུ་འདྲ་བོ་བཞག་ཡིན་ན་མྱུ་གུ་དེ་ཉིད་རང་ཉིད་སྐྱེ་བ་ཨ་ནི་ས་བོན་ལ་ལྟོས་ཟེར་བ་དེ་འདྲས་བྱས། ཨ་ནི་གཞན་རྐྱེན་དེ་ལ་སྤྱིར་བཏང་ཅིག་གཞན་སྡེ་གི་ཐད་ནས་ཞུ་བ་ཡིན་ན་ཨ་ནི་བདག་རྐྱེན་འདོད་དེ་གི་ཕྱི་རོལ་གྲངས་ཅན་པ་ལ་སོགས་པ་དང་། ཨ་ནི་བདག་དང་གཞན་གཉིས་འདི་ལས་སྐྱེ་བ་འདོད་མཁན། ཨ་ནི་རྒྱུ་མེད་ལས་སྐྱེ་བ་འདོད་མཁན། དེ་མ་ཡིན་པ་དེ་ཚོ་བས་པའི་བས་ཨ་ནི་ཕལ་ཆེར་གཞན་སྡེ་གི་གཞན་རྐྱེན་འདོད་བསྡད་ཀྱི་ཡོད་ས་རེད་བསམ། འོ་དེ་འདྲས་ཅིག་ཞུས་ཡོད་ཟེར་དེ་བཤད་ཀྱི། ད་རང་སྡེ་གི་ཐོག་ལ་ཞུས་པ་ཡིན་ན་ཨ་ནི་རང་སྡེ་བྱེ་བྲག་སྨྲ་བ། ཨ་ནི་མདོ་སྡེ་པ། སེམས་ཙམ་པ། དབུ་མ་རང་རྒྱུད་པ་བ་དེ་དག་གིས་ཨ་ནི་གཞན་རྐྱེན་འདོད་མཁན་གྱི་ལུགས་དེ་དྲངས་ཡོད། ད་ཅི་ཡོད་དང་གཞན་རྐྱེན་འདོད་ཟེར། དབུ་མ་རང་རྒྱུད་པས་གཞན་རྐྱེན་འདོད་ཀྱི་རེད་དང་འདོད་ཀྱི་མ་རེད་ཟེར་ཡ་དེ་ཅིག་ཆོས་བརྒྱུད་མ་འདྲ་ཨ་ནི་ཅིག་གསུང་སྟངས་མ་འདྲ་བ་དེ་འདྲ་མང་པོ་ཅིག་ཡོད་དེ་རེད། ད་ལྟ་ང་རང་གི་དཔྱད་རྩོམ་ནས་ཞུས་པ་ཡིན་ན་དབུ་མ་རང་རྒྱུད་པས་ཀྱི་གཞན་རྐྱེན་འདོད་བསྡད་མཁན་གྱི་ཁོངས་སུ་དྲངས་ནས་འོ་དེ་ཚོ་ཞུ་གི་ཡིན་ཟེར། ངས་བཤད་ཀྱི། ད་གཞན་རྐྱེན་ཟེར་ཡ་དེ་འདི་འདྲའི་འདྲ་བོ་ཅིག་རེད་དོ། སྤྱིར་བཏང་གཞན་རྐྱེན་ཟེར་ཡ་དེ་ང་ཚོས་ཀྱི་མྱུ་གུ་ལྟ་བུ་བཞག་ཡིན་ན་རང་ཉིད་ལས་རྫས་ཐ་དད་པའི་ས་བོན་ལས་སྐྱེ་བ་དེ་ནི་དེ་ཙམ་གྱིས་དེ་ཁོ་གཞན་རྐྱེན་མི་འདོད་ཀྱི། དབུ་མ་ཐལ་འགྱུར་པ་ཡིན་ནའི་གཞི་དེ་འདྲ་ཅིག་རང་ལས་རྫས་ཐ་དད་པའི་ཨ་ནི་མྱུ་གུ་དེ་ཉིད་ས་བོན་ལས་སྐྱེ་བ་དེ་ཁས་ལེན་ནི་རེད། ད་འོ་ན་གཞན་རྐྱེན་འདོད་མི་འདོད་ཞེས་པའི་གཞན་རྐྱེན་དེ་ག་རེ་ལབ་ན། རང་ངོས་ནས་གྲུབ་པའི་རྒྱུ་ལས་ཨ་ནི་རང་ངོས་ནས་གྲུབ་པའི་འབྲས་བུ་སྐྱེ་དང་མི་སྐྱེ་ཟེར། སྐྱེ་བ་སྐྱེ་ས་གཙོ་བོ་དེ་དེ་ཆགས་འགྲོ་གི་འདུག་བ། མ་གཏོགས་སྤྱིར་བཏང་གཞན་ཙམ་ལ་སྐྱེ་གི་རེད་ཟེར་དེ་ཅི། དཔལ་ནཱ་ལེནྡྲ་ཡི་མཁས་དབང་ཆེན་པོ་རེད་བ། པཎྜི་ཏ་ཆེན་པོ་ཨ་ནི་དཔལ་ལྡན་ཟླ་བ་གྲགས་པའི་གི་འཇུག་པ་དབུ་མ་འཇུག་པ་རང་འགྲེལ་ནས་བསྡུས་སུ་གསུངས་བསྡད་ཀྱི་འདུག་བ། དོན་དམ་པར་སྐྱེ་བ་མེད་པས་བདག་དང་གཞན་ལས་སྐྱེ་བ་དགག་པ་ལ་རག་མོད། གཟུགས་དང་ཚོར་བ་ལ་སོགས་པ་དེ་དག་མངོན་སུམ་དང་རྗེས་སུ་དཔག་པ་དག་གི་རང་བཞིན་ནི་གདོན་མི་ཟ་བར་གཞན་ལས་སྐྱེ་བར་འགྱུར་རོ་ཞེས། ཅི་སྟེ་དེ་ལྟར་མི་འདོད་ན་བདེན་པ་གཉིས་ཅི་སྟེ་བརྗོད་དེ་བདེན་པ་གཅིག་ཁོ་ནར་འགྱུར་རོ་ཞེས་པ་དེའི་གཞན་རྐྱེན་བཀག་བསྡད་ཡ་དེ་དོན་དམ་པར་རེད་བ། རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་ལས་རང་གི་མཚན་ཉིད་ཀྱིས་གྲུབ་པའི་ཟེར་ན་ཡང་རེད། དོན་དམ་པར་རྒྱུ་ལས་དོན་དམ་པའི་འབྲས་བུ་སྐྱེ་མི་སྐྱེ་བཀག་གི་རེད་མ་གཏོགས་སྤྱིར་བཏང་ང་ཚོའི་ཐ་སྙད་ཀྱི་གཞན་རྐྱེན་དེ་ཡོད་རེད། གལ་སྲིད་དེ་འདྲ་བ་གཞན་དུ་སྐྱེ་བ་མེད་པ་ཡིན་ན་ཨ་ནི་ཀུན་རྫོབ་བདེན་པ་མེད་པ་ཆགས་འགྲོ། ཀུན་རྫོབ་བདེན་པ་མེད་ན་དོན་དམ་བདེན་པ་བདེན་པ་གཅིག་ཁོ་ནར་འགྱུར་འགྲོ་གི་འདུག་ཟེར་བ་དེ་ཐལ་བ་གཅིག་བཏང་བ་དང་། དེའི་ཁ་ཐུག་དེ་ག་རང་ལ་རྗེ་བདག་ཉིད་ཆེན་པོའི་གི་དབུ་མ་དགོངས་པ་རབ་གསལ་ན་ཡང་དེ་ག་རང་གསུངས་འདུག་འགྲོ་བ། གཞན་རྐྱེན་གྱི་གཞི་ནི་གཞན་ཙམ་མིན་གྱི་རང་བཞིན་གྱིས་གྲུབ་པའི་རྒྱུ་གཞན་ཡིན་པས་དེ་ཁས་ལེན་པ་ལ་ཧ་ཅང་ཐལ་བ་འཕངས་པ་ཡིན་གྱི། གཞན་ཙམ་ཁས་བླངས་པ་ལ་ཕན་པ་གཏན་མིན་ནོ་ལབ་དུས་གཞན་ཙམ་སྐྱེ་བ་ལ་ཁས་བླངས་པ་ཐལ་བ་འཕངས་པ་མ་རེད། འོ་དུས་སུ་གསུངས་བསྡད་ཀྱི་ཆུ། དེ་འདྲས་ཀྱི་རེད་ཤག་ད་བྱས་ཙང་གཞན་རྐྱེན་འདོད་ཟེར་དེ་རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་གཞན་ལས་རང་གི་མཚན་ཉིད་ཀྱིས་གྲུབ་པའི་འབྲས་བུ་གཞན་སྐྱེ་གི་འདུག་ཟེར་དེ་འདྲས་ཀྱི། ད་དེ་འདྲས་ཀྱི་འདོད་བསྡད་མཁན། ད་རང་སྡེ་གི་ཅིག་དབུ་མ་ཐལ་འགྱུར་མ་ཐལ་བ་འཕངས་རེད། འོ་དེ་འདྲས་ཀྱི་གཞན་རྐྱེན་དེ་འདོད་པ་ཡིན་ན་ཧ་ཅང་གི་ཐལ་བ་འཕངས་འགྲོ་བ་ཅིག་ཆགས་བསྡད་ཡོད་ས་རེད་རེད་བ། དེ་འདྲས་དབུ་མ་འཇུག་པ་རང་ལས། གལ་ཏེ་གཞན་ལ་བརྟེན་ནས་གཞན་ཞིག་སྐྱེ་བར་འགྱུར་ན་ནི། འོ་ན་མེ་ལྕེ་ལས་ཀྱང་མུན་པ་འཐུག་པོ་སྐྱེ་བར་འགྱུར་རོ་ཞེས་དང་། ཨ་ནི་དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པ་ནང་ལ་དུས་སུ་གསུངས་བསྡད་པ་དང་། ཨ་ནི་ མགོན་པོ་ཀླུ་སྒྲུབ་དབུ་མ་རྩ་ཤེས་ཀྱི་ནང་ལས་རེད་བ། དེ་གསུངས་འདུག་བ། གལ་ཏེ་རྒྱུ་དང་འབྲས་བུ་གཞན་ཡིན་ན་ནམ་ཡང་སྐྱེ་བ་མི་འཐད་དོ། རྒྱུ་དང་འབྲས་བུ་གཞན་ཡིན་ན་ནི་རྒྱུ་དང་རྒྱུ་མེད་ཐལ་བར་འགྱུར་རོ་ལབ་དེ། རྒྱུ་དང་རྒྱུ་ཡིན་པ་དང་མ་ཡིན་པ་ཐམས་ཅད་ལས་ཨ་ནི་འབྲས་བུ་དེ་སྐྱེ་འགྲོ་གི་འདུག་ཟེར། དེ་འདྲའི་གི་ཧ་ཅང་གི་ཐལ་བ་འཕངས་བསྡད་ཀྱི་ཅིག་རེད་ཤག་དེ་འདྲའི་སོང་ཙང་རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་ལས་རང་མཚན་ཉིད་གྲུབ་པའི་འབྲས་བུ་སྐྱེ་གི་ཡོད་ན་དེ་འདྲའི་ཧ་ཅང་གི་ཐལ་བ་འཕངས། ད་འོ་ན་དེ་འདྲ་བ་ཞིག་ཅིག་འདོད་དེ་གིན་གི་ད་ལྟ་གོང་ལ་ཞུས་པའི་ཨ་ནི་ཕྱོགས་སྔ་སྨྲ་བ་དེ་དག་གིས་དེ་ལྟར་འདོད་པ་རེད་ཟེར་བ། རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་ལས་རང་གི་མཚན་ཉིད་ཀྱིས་གྲུབ་པའི་འབྲས་བུ་སྐྱེ་གི་འདུག་བ། རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་ལས་རང་གི་མཚན་ཉིད་ཀྱིས་གྲུབ་པའི་འབྲས་བུ་སྐྱེ་འགྲོ་གི་ཡོད་ན། ཨ་ནི་རང་གི་འབྲས་བུ་སྐྱེ་བ་ལ་ནུས་པ་ཡོད་པ་ལ་མ་ལྟོས་པར་ནུས་པ་མེད་མཁན་ཅིག་ལ་ཡང་ཨ་ནི་འབྲས་བུ་སྐྱེ་འགྲོ་གི་འདུག་བ་ཟེར། ཨ་ནི་རིགས་ཅན་མི་འདོད་མཁན་དེ་ཚོས་མ་ཐལ་བ་འཕངས་འདྲ་དེ་དུས་སུ་འཕེན་གནང་གི་འདུག་བ། ད་དེ་འཕེན་གནང་འགྲོ་ཡོད་དུས་ཨ་ནི་ཅིག་དབུ་མ་རང་རྒྱུད་པ་ལ་སོགས་པ་དེ་ཚོས་གཞན་ཅན་འདོད་དེ་གི། ཨ་ནི་ཡིན་ན་ཡང་གཞན་ཅན་འདོད་དེ་དེ་ལ་ཡང་རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་ལས་རང་མཚན་ཉིད་གྲུབ་པའི་འབྲས་བུ་སྐྱེ་གི་ཡོད་ན་ཡང་ས་བོན་ལྟ་བུ་ལས། ཨ་ནི་ས་བོན་ལྟ་བུ་ལས་རང་དང་རིགས་མཐུན་པའི་མྱུ་གུ་སྐྱེ་གི་རེད་ཟེར་གི་དུ་མ་གསུང་གི་རེད་རྒྱུ་མ་གཏོགས། ཨ་ནི་ས་བོན་ལྟ་བུ་ལས་ཨ་ནི་མྱུ་གུ་སྐྱེ་གི་རེད་ཟེར་དུས་རང་དང་རིགས་མི་མཐུན་པའི་རྒྱུ་ཅིག་ལས་རང་དང་རིགས་མི་མཐུན་པའི་འབྲས་བུ་སྐྱེ་ཐུབ་ཀྱི་རེད་ཟེར་དེ་འདྲ་ཕལ་ཆེར་གསུང་གི་ཡོད་མ་རེད་བ། དེ་ཕལ་ཆེར་ཡོད་མ་རེད། ད་མེད་ན་འོ་ན་དེ་འདྲ་གི་ཧ་ཅང་གི་ཐལ་བ་འཕངས་ཟེར་གི་ཕྱོགས་སྔ་དེ་ག་བ་འགྲོ་གི་འདུག་ཕྱོགས་སྔ་དེ་སུ་ལ་འཕང་གི་རེད་ཟེར། འོ་དེ་ཚོ་དོགས་པ་རང་བཞིན་གྱིས་སླེབས་བསྡད་ཀྱི་འདུག་རེད་བ། ཨ་ནི་གང་ཡིན་ཟེར་ན་གཞན་ལ་སྐྱེ་བ་འགྱུར་འགྲོ་གི་ཡོད་ན། རང་བཞིན་གྱིས་གྲུབ་པ་ལས་སྐྱེ་གི་ཡོད་ན་རྒྱུ་ལ་ལྟོས་དགོས་ཀྱི་མི་འདུག་དབུ་མ་དགོངས་པ་རེད་ཟེར་ནས་རང་བཞིན་གྱིས་གྲུབ་པས་སྐྱེ་གི་ཡོད་ན། ཨ་ནི་རང་བཞིན་གྱིས་གྲུབ་པ་ཡོད་སོང་བ་ཡིན་ན། རང་ངོས་ནས་གྲུབ་པ་ཡོད་སོང་བ་ཡིན་ན་གཞན་ལ་ལྟོས་པ་དེ་འགལ་འགྲོ་གི་འདུག་ཟེར་བ་དེ་སོང་། ད་གྲུབ་མཐའ་འོག་མ་དེ་ཚོས་རང་ངོས་ནས་གྲུབ་པའི་རྒྱུ་ལས་རང་ངོས་ནས་གྲུབ་པའི་འབྲས་བུ་སྐྱེ་བསྡད་པ་ཡིན་ཙང་སྐྱེ་ནི་སྐྱེ་གི་རེད། གཞན་ལ་ལྟོས་དགོས་པ་དེ་ཡང་ཁས་ལེན་བསྡད་ཀྱི་རེད་བ། ད་དེ་འདྲ་སོང་ཙང་ཨ་ནི་ད་ཕྱོགས་སྔ་སུ་ལ་འཕང་གི་རེད་ཟེར་ཏེ། དེ་འདྲ་བའི་ཁས་ལེན་བསྡད་མཁན་གཞན་ཅན་འདོད་བསྡད་མཁན་དེ་ཚོས་ཀྱི་འབྲས་བུ་སྐྱེ་བ་ལ་རང་དང་རིགས་མཐུན་པའི་རྒྱུ་ལས་སྐྱེ་གི་རེད་མ་གཏོགས་རང་དང་རིགས་མི་མཐུན་པའི་རྒྱུ་ལས་སྐྱེ་གི་རེད་ཟེར་ཁས་ལེན་གྱི་མི་འདུག་བ། ཨ་ནི་ཁས་བླངས་མཁན་དེ་འདྲ་བ་ཁས་བླངས་མཁན་མེད་ཙང་ཨ་ནི་ཐལ་བ་དེ་སུ་ལ་འཕང་འགྲོ་གི་ལ། གལ་སྲིད་དེ་འདྲའི་ཁས་བླངས་པ་ཡིན་ན་ཨ་ནི་ཕལ་ཆེར་འདི་ཆགས་འགྲོ་གི་མི་འགྲོ་བསམ་གྱི་འདུག་རིགས་པའི་གི་ཕུ་ཚང་། རིགས་པའི་ཕུ་ཚང་འདྲ་པོ་ཅིག་གིས་ཨ་ནི་གཞན་ཅན་འདོད་པ་ཡིན་ན་དེ་འདྲའི་ཐལ་འགྲོ་གི་འདུག་ཟེར། རིགས་པའི་གི་ཕུ་ཚང་རེད་མ་གཏོགས་དེ་ག་རང་ཁས་ལེན་གྱི་ཡོད་མ་རེད་ཟེར། དེ་འདྲའི་འདྲ་པོ་ཅིག་ཡིན་ས་རེད་བསམ་ཚུལ་ཞུ་གི་འདུག་རོ། དེ་འདྲའི་ཅིག་དྲན་གྱི་འདུག་ཨ་ནི་ད་དེ་འདྲ་ཡིན་ཙང་དབུ་མ་རང་རྒྱུད་པའི་གི་གཞན་ཅན་འདོད་བསྡད་མཁན། ཐལ་འགྱུར་བའི་གི་གཞན་ཅན་མི་འདོད་མཁན་ཟེར་ཐབས་ཅིག་རྗེ་རིན་པོ་ཆེ་གི་ལུགས་གཞི་བཞག་བྱས་འགྲོ་ཡིན་ན་ཅིག་ཐལ་རང་གཉིས་ཀྱི་ལྟ་བ་ལ་ཁྱད་པར་ཤུགས་ཆེན་པོ་འགྲོ་བཞག་ཡ་འདུག་ཅིག་དེ་ཡང་དགོངས་པ་རབ་གསལ་གྱི་ནང་ལ་དགག་བྱ་རེད་བ། དགག་བྱ་བློ་ངོ་ལ་འཆར་བ་ལ་ཨ་ནི་གྲུབ་མཐའ་གཉིས་ཀྱི་ཨ་ནི་ཅིག་མ་འདྲ་བ་ཆེན་པོ་འོང་ཟེར་དེ་འདྲ་ཅིག་གསུངས་ཡོད་རེད་བ། དགག་བྱ་དེ་བློ་ངོ་ལ་འཆར་འོང་དུས་མ་འདྲ་བ་ཆེན་པོ་སླེབས་འགྲོ་བ་ཡིན་ཙང་ཐལ་རང་གཉིས་ཀྱི་ལྟ་བ་ལ་ཁྱད་པར་ཤུགས་ཆེན་པོ་ཅིག་འགྲོ་བསྡད་ཅིག་ཆགས་བསྡད་ཀྱི་འདུག་དེ་འདྲ་ཅིག་བྱས། ད་ཨ་ནི་ཅིག་གཞན་སྡེ། ད་ཅིག་ཆོས་བརྒྱུད་གཞན་པ་དེ་ཚོས་ཀྱི་འདི་འདྲ་གསུངས་སྟངས་ཀྱི། ཐལ་རང་གཉིས་ཀྱི་ལྟ་བ་ལ་དཔེ་བཞག་ཡོད་ན་སྐུ་མཁྱེན་གོ་བོ་རབ་འབྱམས་པའི་གི་ཐལ་རང་གཉིས་ཀྱི་ལྟ་བ་ལ་ཕལ་ཆེར་འདི་ཆགས་ཡོད་ཅིག་འདུག་ཁྱད་པར་ཡོད་མ་རེད་རེད་བ། ཐལ་རང་གཉིས་ཀྱི་ལྟ་བ་ལ་ཁྱད་པར། འོ་ན་ཐལ་འགྱུར་རང་རྒྱུད་གཉིས་འདི་སྒྲུབ་བྱེད་ཀྱི་རིགས་པ་མ་གཏོགས་མཐའ་བཞི་སྤྲོས་བྲལ་ཁས་ལེན་པ་དབུ་མ་པ་གཉིས་ཀས་ཁས་ལེན་པ་ཡིན་ནོ། ཀླུ་སྒྲུབ་དགོངས་པ་ཁས་བཞེས་པ་དབུ་མ་པ་གཉིས་ཀས་ཁས་བཞེས་ཏོ་ཟེར་བ་དུས་སུ་མཐའ་བཞི་སྤྲོས་བྲལ་དེ། གྲུབ་མཐའ་དབུ་མ་པ་གཉིས་ཀྱི་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ཀས་ཀྱི་དུས་སུ་ཁས་ལེན་གནང་གི་རེད་ཟེར་དུས་སུ་གསུངས་བསྡད་ཀྱི་འདུག་འོ་ན་ཨ་ནི་ཐལ་རང་གཉིས་ཀྱི་ཁྱད་པར་ག་འདྲའི་སྒོ་ནས་ཕྱེ་གི་རེད་ཟེར་ན། སྒྲུབ་བྱེད་ཀྱི་རིགས་པའི་སྒོ་ནས་ཐལ་རང་གཉིས་ཀྱི་ཁྱད་པར་ཕྱེ་འགྲོ་མ། ལྟ་བའི་སྒོ་ནས་ཁྱད་པར་ཡོད་མ་རེད་ཟེར་དེ་འདྲ་གསུངས་ཏེ་གཅིག་དང་། ཨ་ནི་ཕལ་ཆེར་འདི་འདྲ་ཅིག་རེད་ཤག་སྐུ་མཁྱེན་མི་ཕམ་པ་ཡིན་ན་ཡང་སྐུ་མཁྱེན་མི་ཕམ་ལ་སོགས་པ་ད་དེའི་རྗེས་འཇུག་དེ་བྱས་པ་འདི་ཚོས་ཡང་ཨ་ནི་ཐལ་རང་གཉིས་ཀྱི་ཅིག་དབུ་མ་རང་རྒྱུད་པའི་གི་འདི་ཚོ་གསུང་གི་རེད་ཟེར། སྣང་གྲགས་པའི་ཐོས་དོན་ཁས་བླངས་པའི་སྒོ་ནས་ཨ་ནི་མཐའ་བཞི་ཡིན་ན་ནི་མཐའ་གཅིག་གཙོ་བོ་དགག་བྱའི་ཆེད་ཡིན་ནས་ཨ་ནི་གཏན་ལ་འབེབས། སྟོང་ཉིད་གཏན་ལ་འགྲོ་བ་རང་བཞིན་མེད་པ་གཏན་ལ་འབེབས་ཀྱི་རེད། དབུ་མ་ཐལ་འགྱུར་བའི་གི་ཨ་ནི་མཐའ་བཞི་ཀ་བཀག་པའི་སྒོ་ནས་ཨ་ནི་རང་བཞིན་མེད་པ་གཏན་ལ་འབེབས་ཀྱི་རེད། ཡིན་ན་ཡང་དབུ་མ་རང་རྒྱུད་པས་དེ་འདྲ་ཅིག་ཕབ་རེད། མཐར་ཐུག་ན་ཁོ་རང་གཉིས་ཀྱི་ལྟ་བ་ལ་ཁྱད་པར་ཡོད་མ་རེད་ཟེར་བ་དུས་སུ་གསུངས་བསྡད་ཀྱི་འདུག་དེ་འདྲ་སོང་ཙང་ཨ་ནི་ཅིག་ལྟ་བ་ལ་ཁྱད་པར་བཞག་སྟངས་འདྲ་པོ་ཅིག་མ་སོང་ནས་ད་དེ་འདྲའི་འདྲ་པོ་ཅིག་ཨ་ནི་ང་རང་གི་ཅིག་གཞུང་ཀློག་ནས་དེ་འདྲའི་འདྲ་པོ་ཅིག་གོ་བ་ལེན་བསྡད་ཀྱི་འདྲ་པོ་ཅིག་འདུག་ད་ཡིན་ན་ངས་གོ་བ་ལེན་པ་ཐམས་ཅད་ནང་ལ་ཨ་ནི་འགྲིག་པའི་ཁྱད་པར་དེ་ཁྱད་ཡོད་མ་རེད་ཟེར། ཨ་ནི་འདྲ་པོ་དེ་འདྲའི་འདྲ་པོ་ཅིག་ཁྱད་པར་ཅིག་ཨོ་དེ་ཆགས་ཀྱི་འདུག་བསམ་དྲན་གྱི་འདུག་རེད་བ། དེ་འདྲའི་ཞུ་ཡ་ཅིག་དང་། ཨ་ནི་ད། གཞན་ཅན་འཛིན་བསྡད་མཁན། གཞན་ཅན་འཛིན་པའི་འཛིན་པ་ལ་འཛིན་པ། འོ་ན་གཞན་ཅན་ཁས་ལེན་གྱི་གང་ཟག་དེ་ཚོས་གཞན་ཅན་འཛིན་པའི་གཞན་ཅན་ཁས་ལེན་གྱི་འདུག་བ། གཞན་ཅན་འཛིན་པའི་འཛིན་པ་ཡོད་རེད། གཞན་ཅན་འཛིན་པའི་འཛིན་པ་དང་འཛིན་པ་ཀུན་བཏགས་རེད་པས་ལྷན་སྐྱེས་རེད་ཟེར་འོ་དེ་ཚོ་སླེབས་པ་རེད་བ། ཡིན་དུས་ད་ཕལ་ཆེར་རྗེ་རིན་པོ་ཆེ་གི་རྩ་ཤེ་ཊིཀ་ཆེན་ཡིན་སོང་ཟེར་བ་དེ་རེད། དེ་ནས་གཞན་ལས་སྐྱེ་བ་འཛིན་པ་ཕལ་ཆེར་རྩ་ཤེ་ཊིཀ་ཆེན་གྱི་ནང་འདུས་སོང་ཡོད་རེད། གཞན་ལས་སྐྱེ་བ་འཛིན་པ་དེ་ཟེར་གཞན་ཅན་རེད་བ། འཛིན་པ། འཇིག་རྟེན་རེས་འགའ་བ་ལ་གཞན་ཅན་འཛིན་པ། འཛིན་པ་ལྷན་སྐྱེས་མེད་ཀྱང་གཞན་ཅན་མེད་པ་ཐ་སྙད་པའི་ཚད་མས་མི་འགྲུབ་བོ་ཟེར་བ་དེ་ཚོ་གསུངས་བསྡད་ཀྱི་ཡོད་རེད། དེ་འདྲ་སོང་བ་ཡིན་ཙང་གཞན་ཅན་འཛིན་པའི་འཛིན་པ་དེ་ལ་འཛིན་པ་ཀུན་བཏགས་མ་གཏོགས་ལྷན་སྐྱེས་མེད་བསྡད་པ་ཅིག་དེ་ནང་བཞིན་ཨ་ནི་དེ་ཡང་ཁུངས་གཏུགས་འགྲོ་དུས་དབུ་མ་འཇུག་པ་རང་འགྲེལ་གྱི་ནང་ལ་ཡང་ཡོད་རེད། གཞན་ཅན་གྱི་དོན་དང་ཐ་སྙད་སྤྱིར་བཏང་གཞན་ཟེར་གཞན་དབང་ཙམ་ཡང་ཟེར་ཏེ་ཁས་ལེན་གྱི་རེད། འཇུག་པ་རང་ནས་ཡིན་ན་ཡང་གཞན་ཅན་གྱི་གཞན་དང་གཞན་དབང་གི་གཞན་གཉིས་ནི་ མཚུངས་པོ་མ་རེད་ཟེར། འོ་དེ་ཚོ་གསུངས་ཏེ་ཅི། ད་གཞན་སྐྱེ་གི་གཞན་ཟེར་དེ་དོན་དག་ཐ་སྙད་དེ་རེད་བ། འདི་ད་གསུང་རབ་ལ་ཡོད་མ་རེད་ཟེར་དེ་ཅི། ཨ་ནི་གྲུབ་མཐའི་དབང་གིས་བཞག་འགྲོ་བ་ཡིན་ཙང་། ཨ་ནི་གཞན་སྐྱེ་འཛིན་པའི་འཛིན་པ་དེ་ལ་ཡང་འཛིན་པ་ཀུན་བཏགས་མ་གཏོགས་འཛིན་པ་ལྷན་སྐྱེས་མེད་འགྲོ་བ་ཆགས་འགྲོ་ཡ་འགྲོ་གི་འདུག་རྗེ་རིན་པོ་ཆེ་གིས་ཨ་ནི་གསུང་རབ་ཀྱི་ནང་ལ་གཞན་སྐྱེ་གི་རེད་བ། དབུ་མ་དགོངས་པ་རབ་གསལ་ན་གཞན་སྐྱེ་ཟེར་བའི་ཐ་སྙད་དེ་གསུང་རབ་ཀྱི་དེ་མ་རེད། གྲུབ་མཐའི་དབང་གིས་བཏགས་བཞག་རྒྱུ་རེད་ཟེར་དང་། དེ་ཡང་ཁུངས་གཏུགས་ས་དེ་དཔལ་ལྡན་ཟླ་བ་གྲགས་པའི་འཇུག་པ་རང་འགྲེལ་ལ་ཡང་ཁུངས་གཏུགས་ནས། གཞན་སྐྱེ་གི་དོན་དང་ཐ་སྙད་ནི་གྲུབ་མཐའི་དབང་གིས་ཡིན་གྱི། དེ་ཡང་ག་རེ་ཟེར་ན། དོན་དམ་པ་རང་གི་མཚན་ཉིད་རེད་བ། དོན་དམ་པ་རྒྱུ་ལས་དོན་དམ་པའི་འབྲས་བུ་སྐྱེ་མི་སྐྱེ་ཟེར། འོ་དེ་ཚོ་ཅི་ཡང་བྱ་རྒྱུ་རེད་ཟེར། འོ་དེ་ཚོ་གསུངས་ཏེ། འདི་གཞན་སྐྱེ་འཛིན་པའི་འཛིན་པ་དེ་ལ་ཡང་འཛིན་པ་ཀུན་བཏགས་མ་གཏོགས་ཕལ་ཆེར་ལྷན་སྐྱེས་མེད་བསྡད་པ་འདྲ་པོ་ཅིག་དེ་ཚོ་གསུངས་འདུག་འོ་དེ་འདྲ་ཞུ་ཡ་དང་། ད་དེ་ནས་མར་ཞུ་འོང་དུས། ཨ་ནི་གཞན་སྐྱེ་མེད་པ་དེ་སྟོང་པ་ཉིད་རེད་དམ་མ་རེད་ཟེར། འོ་དེ་ཚོ་གསུངས་ཡང་ཅིག་འདུག་རེད་བ། ད་དེ་མཁས་པའི་གི་བཞེད་ཚུལ་མ་འདྲ་བ་མང་པོ་ཅིག་སླེབས་བསྡད་ཀྱི་འདུག་སྤྱིར་བཏང་ཨ་ནི་གཞན་སྐྱེ་མེད་པ་སྟོང་ཉིད་ཡིན་དང་མིན་ཟེར་ཡ་དེ་ཁུངས་གཏུགས་ས་ད་ལྟ་ཨ་ནི་མཁས་པ་མང་པོ་ཅིག་གིས་ཡ་ཁུངས་གཏུགས་ན། རྗེ་རིན་པོ་ཆེ་གིས་གཞན་སྐྱེ་མེད་པ་ཐ་སྙད་ཚད་མས་མི་འགྲུབ་བོ་ཞེས་དེ་ལ་ཁུངས་གཏུགས་ནས། ཁ་ཤས་ཀྱིས་གཞན་སྐྱེ་མེད་པ་དེ་ཨ་ནི་སྟོང་ཉིད་རེད། དེ་ཡིན་ཙང་གཞན་སྐྱེ་མེད་པ་དེ་ཨ་ནི་སྟོང་ཉིད་ཡིན་རེད་ཟེར་གསུང་མཁན་གཅིག་དང་། ཁ་ཤས་ཀྱིས་གཞན་སྐྱེ་མེད་པ་དེ་སྟོང་ཉིད་མ་རེད། མཐའ་བཞི་ཡི་ནང་ནས་གཞན་ལས་སྐྱེ་བ་མེད་པ་དེ་ཨ་ནི་ཆོས་གང་དང་གང་ཡིན་ན་དེ་གི་གནས་ལུགས་སྒྲུབ་བྱེད་རེད་མ་གཏོགས། ཨ་ནི་ཁོ་རང་གཞན་སྐྱེ་མེད་པ་ཁོ་རང་ཨ་ནི་སྟོང་ཉིད་མ་རེད། གནས་ལུགས་མ་རེད། གནས་ལུགས་མཐར་ཐུག་མ་རེད། གལ་སྲིད་ཁོ་གནས་ལུགས་མཐར་ཐུག་ཡིན་པ་ཡིན་ན་ཨ་ནི་རེད་བ། གནས་ལུགས་སྒྲུབ་པའི་སྒྲུབ་བྱེད་ཀྱི་རང་བཞིན་མེད་པ་སྒྲུབ་པའི་སྒྲུབ་བྱེད་ཀྱི་རིགས་པ་འགྲོ་ས་མི་འདུག་ཟེར། འོ་དེ་ཚོ་གསུངས་བསྡད་ཡ་ཅིག་ཆགས་བསྡད་ཀྱི་འདུག་ད་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་གཞན་སྐྱེ་མེད་པ་དེ་སྟོང་ཉིད་རེད་དམ་མ་རེད་ཟེར་གསུང་མཁན་མང་པོ་ཅིག་འདུག་རེད་བ། ད་དེ་ང་རང་ཚིག་གི་ད་ང་ཅིག་ངས་ང་འདྲ་བོ་ཅིག་ཁ་ཐུག་ད་ཐག་བཅད་ནས་སྐད་ཞུ་ཐུབ་ཡ་མི་འདུག་མཁས་པ་དེ་ཚོ་གི་བཞེད་མཚམས་དེ་འདྲ་དེ་འདྲ་འདུག་ཟེར་ཞུ་ཐུབ་ཡ་དེ་ན། ཨ་ནི་ད་ཅིག་གཞན་སྐྱེ་མེད་པ་སྟོང་ཉིད་མ་རེད་གསུང་བ་འདུག་ག་འདྲ་ཞིག་ལབ་ན། གཞན་སྐྱེ་མེད་པ་དེ་ད་ང་ཚོ་གི་འདི་རེད་བ། གཞན་སྐྱེ་མེད་པ་སྒྲུབ་འོང་དུས་ཡ་ཁུངས་གཏུགས་འདྲ་དེ་འདི་རེད། བདག་ལས་མ་ཡིན་གཞན་ལས་མ་ཡིན་གཉིས་ལས་མ་ཡིན་རེད་བ། རྒྱུ་མེད་མིན་དངོས་པོ་གང་དང་གང་ཡིན་སྐྱེ་བ་ན་ཡང་ཡོད་མ་ཡིན་ཞེས་པའི་དེ་ལ་ཡང་རྩ་ཤེས་ཀྱི་ཚིག་དེ་ལ་ཁུངས་ནས། འོ་དེ་འདྲ་བ་མཐའ་བཞི་སྐྱེ་བ་མེད་པའི་རྟགས་ཀྱིས་ཨ་ནི་རང་བཞིན་མེད་པར་སྒྲུབ་དགོས་ཀྱི་འདུག་བ། མཐའ་བཞི་སྐྱེ་བ་མེད་པའི་རྟགས་ཀྱིས་རང་བཞིན་མེད་པར་སྒྲུབ་དགོས་པ་ཡིན་ཙང་། ཨ་ནི་མཐའ་བཞི་ཡི་ནང་ནས་གཞན་ལས་སྐྱེ་བ་མེད་པ་དེ་རང་བཞིན་མེད་པའི་སྒྲུབ་བྱེད་རེད་འདུག་མ་གཏོགས། ཨ་ནི་མཐའ་བཞི་ཡི་ནང་ནས་རང་བཞིན་རེད་བ། གཞན་ལས་སྐྱེ་བ་མེད་པ་ཁོ་རང་ཨ་ནི་གནས་ལུགས་མཐར་ཐུག་རེད་མི་འདུག་ཟེར་དེ་འདྲས་ཅིག་གསུངས་པ་བརྒྱུད། དེ་ཡང་ཁུངས་གཏུགས་འགྲོ་དུས་དེ་འདྲ་འདི་ལ་རེད་བ། དེ་གཅིག་བྱས། ཨ་ནི་དབུ་མ་འཇུག་པ་ནས་གཞན་སྐྱེ་མེད་པ་མཐའ་བཞི་སྐྱེ་བ་མེད་པ་དེ་རང་བཞིན་མེད་པའི་གི་སྒྲུབ་བྱེད་ཡིན་པ་ནང་བཞིན་དུ། མཐའ་དོན་སྐྱེ་བ་མེད་པ་དེ་ཡང་རང་བཞིན་མེད་པའི་སྒྲུབ་བྱེད་རེད་མ་གཏོགས། མཐའ་དོན་སྐྱེ་བ་མེད་པ་དེ་ཡང་གནས་ལུགས་མཐའ་དོན་གྱི་སྐྱེ་བ་མེད་པ་རེད་བ། མཐའ་དོན་པོ་གང་རུང་གི་སྐྱེ་བ་མེད་པ་དེ་གནས་ལུགས་མཐར་ཐུག་རེད་མི་འདུག་མཐའ་བཞི་སྐྱེ་བ་མེད་པ་དེ་གནས་ལུགས་མཐར་ཐུག་རེད་མི་འདུག་དབུ་མ་འཇུག་པའི་གི་ནང་ལ་ཡང་། དེ་དེ་ཉིད་ལས་བདེ་བླག་ཉིད་དུ་འཇུག་ཞེས་པའི་སྐབས་སུ། མཐའ་བཞི་སྐྱེ་བ་མེད་པ་དང་མཐའ་དོན་སྐྱེ་བ་མེད་པ་དེ་གནས་ལུགས་མཐར་ཐུག་གི་ཨ་ནི་སྒྲུབ་བྱེད་རེད་བ། གནས་ལུགས་མཐར་ཐུག་གི་སྒྲུབ་བྱེད་རེད་འདུག་ཟེར་གསུངས་དང་། ད་དེ་གནས་ལུགས་མཐར་ཐུག་གི་སྒྲུབ་བྱེད་ཡིན་པ་ཡིན་ཙང་། ཨ་ནི་ཁོ་རང་གཞན་སྐྱེ་མེད་པ་ཁོ་རང་འདི་ཆགས་འགྲོ་གི་མི་འདུག་ཨ་ནི་གནས་ལུགས་མཐར་ཐུག་རེད་མི་འདུག་ཟེར་དེ་ཟེར། གལ་སྲིད་གཞན་སྐྱེ་མེད་པ་དེ་གནས་ལུགས་མཐར་ཐུག་ཡིན་པ་ཡིན་ན། ཨ་ནི་གཞན་སྐྱེ་མེད་པ་རྟོགས་འགྲོ་དུས་གནས་ལུགས་མཐར་ཐུག་རྟོགས་འགྲོ་གི་འདུག་གཞན་སྐྱེ་མེད་པ་རྟོགས་ན་གནས་ལུགས་མཐར་ཐུག་རྟོགས་འགྲོ་གི་ཡོད་ན། ཆོས་གཅིག་གི་སྟེང་གི་དཔེ་བཞག་ཡིན་ན། མྱུ་གུ་དེ་གཞན་ལས་སྐྱེ་བ་མེད་པ་རྟོགས་འགྲོ་དུས། ཨ་ནི་མྱུ་གུ་དེ་གི་གནས་ལུགས་མཐར་ཐུག་རྟོགས་འགྲོ་གི་ཡོད་ན། ཨ་ནི་ཆོས་གཅིག་གི་སྟེང་གི་གནས་ལུགས་མཐར་ཐུག་རྟོགས་འགྲོ་དུས། ཨ་ནི་ཆོས་གཞན་པ་གཅིག་གི་སྟེང་གི་གནས་ལུགས་མཐར་ཐུག་སྒྲུབ་པའི་སྒྲུབ་བྱེད་ཀྱི་རིགས་པ་བཀོད་དགོས་ཀྱི་མི་འདུག་བ། སྔ་མའི་གི་ཕྱོགས་ཆོས་དྲན་པ་ཙམ་གྱིས་ཀྱིས་ཨ་ནི་གཞན་སྐྱེ་མེད་པ་རྟོགས་འགྲོ་གི་འདུག་དེ་ཡང་ཁུངས་གཏུགས་ས་དེ་འདི་ལ་དབུ་མ་བཞི་བརྒྱ་པ་ལས། གང་གིས་དངོས་གཅིག་དེ་བཞིན་ཉིད་མཐོང་བ། དེ་ཡིས་དངོས་ཀུན་དེ་བཞིན་ཉིད་དུ་མཐོང་ཟེར་ཏེ། དངོས་པོ་གཅིག་གི་གནས་ལུགས་མཐོང་འགྲོ་གི་ཡོད་ན། ཨ་ནི་དངོས་པོ་གཞན་གྱི་གནས་ལུགས་སྒྲུབ་པའི་སྒྲུབ་བྱེད་ཀྱི་རིགས་པ་གཞན་བཀོད་མི་དགོས་པ་བྱས། ཨ་ནི་སྒྲུབ་བྱེད་ཀྱི་རིགས་པ། སྔར་བཀོད་པའི་སྒྲུབ་བྱེད་ཀྱི་རིགས་པ་དེ་ལ་བརྟེན་ནས་སྔར་བཀོད་པའི་ཨ་ནི་ཅིག་ཕྱོགས་ཆོས་རྗེས་ཁྱབ་ལྡོག་ཁྱབ་ལ་སོགས་པ་དེ་ཚོའི་གི་ཡ་ཅིག་དྲན་ནས། གཏན་ཚིགས་དེ་དག་ལ་དྲན་ནས། ཨ་ནི་ཆོས་གཞན་གྱི་དེ་གི་གནས་ལུགས་རྟོགས་འགྲོ་གི་འདུག་མ་གཏོགས། ཨ་ནི་གནས་ལུགས་དེ་དག་སྒྲུབ་པའི་སྒྲུབ་བྱེད་ཀྱི་རིགས་པ་ཟུར་པ་བཀོད་མི་དགོས་ཀྱི་མི་འདུག་ཟེར་གསུངས་བསྡད་མཁན་དེ་འདྲས་ཅིག་བྱས། ད་གཞན་སྐྱེ་མེད་པ་སྟོང་ཉིད། གཞན་སྐྱེ་མེད་པ་ཁོ་རང་སྟོང་ཉིད་རེད་མི་འདུག་གཞན་སྐྱེ་མེད་པ་དེ་མཐའ་བཞི་ཡི་ནང་ནས་གཞན་སྐྱེ་མེད་པ་དེ་ཨ་ནི་རང་བཞིན་མེད་པའི་སྒྲུབ་བྱེད་རེད་གསུངས་བསྡད་མཁན་གྱི་སྒྲུབ་བྱེད་དེ་དག་ལ་ཡར་བཀོད་ནས་དུས་སུ་གསུངས་བསྡད་ཅིག་བྱས། ད་ཁ་ཤས་ཀྱིས། ད་མཁས་དབང་ཁ་ཤས་ཀྱིས་གཞན་སྐྱེ་མེད་པ་སྟོང་ཉིད་རེད། གཞན་ལས་སྐྱེ་བ་མེད་པ་རྟོགས་སོང་ན་ཨ་ནི་དངོས་པོའི་རང་བཞིན་མེད་པ་རྟོགས་འགྲོ་གི་རེད་ཟེར་གསུངས་བསྡད་དེ་རེད་བ། དངོས་པོའི་རང་བཞིན་མེད་པ་རྟོགས་འགྲོ་གི་འདུག་ཟེར་དེ་འདྲའི་གསུངས་སྟངས་གཅིག་ད་དངོས་པོའི་རང་བཞིན་མེད་པ་རྟོགས་འགྲོ་གི་ཡོད་ན། ཆོས་གཅིག་གི་དཔེར་ན་མྱུ་གུ་ལྟ་བུ་གཞན་ལས་སྐྱེ་བ་མེད་པ་རྟོགས་འགྲོ་དུས། མྱུ་གུ་སྟེང་གི་རང་བཞིན་མེད་པ་རྟོགས་འགྲོ་གི་རེད། ཡིན་ན་ཡང་ཆོས་སྟེང་གི་རང་བཞིན་མེད་པ་རྟོགས་འགྲོ་གི་ཡོད་ན་ཡང་། ཆོས་གཞན་གྱི་སྟེང་གི་རང་བཞིན་མེད་པ་སྒྲུབ་ཡ་རེད་བ། སྒྲུབ་བྱེད་ཁོའི་གཏན་ཚིགས་ཟེར་བ་བཀོད་དགོས་ཡ་དང་། སྒྲུབ་བྱེད་ཀྱི་ བཞིན་པ་རྟོགས་གོ་དགོས་ཀྱི། ད་ཁ་ཤས་འདི་གསུང་དེའི་ཁ་ཐོག་གསུང་དང་གཞན་ལས་སྐྱེ་བ་མེད་པ་རྟོགས་འགྲོ་དུས་རེད་བ། རང་བཞིན་མེད་པའི་གི་དོན་རྟོགས་གི་རེད་གསུང་མཁན་གཅིག་བྱས། ད་ཡང་དེ་ཡི་སྐབས་སུ་དོན་ལ་དེ་རང་བཞིན་མེད་པའི་གི་མཚན་ཉིད་ཟེར་ནས་རེད། དེ་རྟོགས་གི་རེད་ཟེར་ན་དེ་ཡང་མ་ཡིན་པ་འདྲ་བོ་ཅིག་རེད། མཁས་པ་ཁ་ཤས་ཀྱིས་ད་ག་རང་དོན་རྟོགས་འགྲོ་རེད་ཟེར། ཡང་ཁ་ཤས་ཀྱིས་རང་བཞིན་མེད་པའི་དོན་རྟོགས་གི་རེད་དེ་དོན་རྟོགས་གི་དོན་དུ་མི་བྱའོ་ཟེར། དབུ་མ་རྒྱན་བྱང་དེ་ཚོ་ལ་ཡང་ཁུངས་གཏུགས་ནས་རང་བཞིན་མེད་པ་རེད་བ། གཞན་སྐྱེ་མེད་པ་རྟོགས་འགྲོ་དུས་རང་བཞིན་མེད་པའི་གི་དོན་རྟོགས་གི་རེད། དེ་འདྲ་བ་གཞན་སྐྱེ་མེད་པ་དེ་རང་བཞིན་མེད་པའི་དོན་རྟོགས་ཡའི་ཚེ་ན། ག་རེ་ཟེར་ཞུ་དགོས་རེད། དོན་རྟོགས་ཀྱི་དོན་རེད་ལ་དེ་ད་མཚན་ཉིད་རེད་བ། ང་ཚོ་དོན་རྟོགས་ཀྱི་དོན་ལ་དེ་མཚན་ཉིད་ལ་ཕར་ཞུ་འགྲོ་ཡིན་ན་མཚན་ཉིད་ལ་བཞག་གི་མ་རེད་ཟེར་གསུངས་འགྲོ་དེ། ད་ཡང་དེ་ཡི་སྐབས་དུས་ལ་རང་སྐྱེ་མེད་པའི་གི་དོན་རྟོགས་དོན་རྟོགས་མ་རེད་ཟེར། འོ་དེ་འདྲ་ཅིག་བཞག་འགྲོ་ཡ་ཅིག་འདུག་ད་དེའི་སྐབས་སུ་གཞན་ཡང་གཞན་སྐྱེ་མེད་པ་རྟོགས་འགྲོ་ཡི་སྐབས་སུ་ཨ་ནི། རང་བཞིན་མེད་པའི་དོན་རྟོགས་ཟེར་ཡ་དེ་དོན་དེ་ག་འདྲ་འདྲ་པོ་ཅིག་ལ་བཞག་འགྲོ་གི་ཡོད་ན་ཡང་དེ་བསམ་བློ་བཏང་ཡ་ཅིག་ཆགས་འགྲོ་གི་འདུག་རེད་བ། དོན་རྟོགས་མ་རེད་ཟེར་དེ་འདྲ་གི་གསུང་སྟངས་ཅིག་འདུག་ད་མདོར་བསྡུས་ནས་མ་ཞུ་འགྲོ་བ་ཡིན་ན་ཅི། གཞན་ལས་སྐྱེ་བ་རེད་བ། གཞན་སྐྱེ་མེད་པ་སྟོང་ཉིད་ཡིན་པ་དང་མ་ཡིན་པ་གསུང་སྟངས་ཀྱི་མཁས་པ་མ་འདྲ་བ་མང་པོ་ཅིག་གསུངས་དེ་ཡིན་ཙང་ཨ་ནི། ཅི་གཞན་སྐྱེ་མེད་པ་དེ་དེ་འདྲ་བ་ང་རང་གི་ངོས་ནས་ཡིན་ན་སྟོང་ཉིད་དེ་ཡིན་ས་མ་རེད་བསམ་སྟེ། འོ་དེ་འདྲ་ཞིག་ང་རང་གཙང་ཤོག་ནས་ན་དེ་འདྲ་འདྲ་པོ་ཅིག་འཁོད་ཡོད། ཨ་ནི་དེ་གི་འཁོད་ཡ་དེ་ཡང་ད་ལྟ་གོང་ལ་སྒྲུབ་བྱེད་དེ་ཚོ་གཞན་སྐྱེ་མེད་པ་སྟོང་ཉིད་ཡིན་ན་ཨ་ནི་གཞན་སྐྱེ་མེད་པ་རྟོགས་འགྲོ་དེ་སྟོང་ཉིད་རྟོགས་འགྲོ་གི་འདུག་གཞན་སྐྱེ་མེད་པ་རྟོགས་འགྲོ་དེ་སྟོང་ཉིད་རྟོགས་འགྲོ་གི་ཡོད་ན་ཨ་ནི་གཞན་སྐྱེ་མེད་པའི་གི་སྒྲུབ་བྱེད་ཀྱི་གཏན་ཚིགས་ཟེར་བ། ཆོས་ག་འདྲ་ཅིག་སྟེང་ནས་ག་རེ་དཔེར་ན་མྱུ་གུ་ལྟ་བུ་དེ་གཞན་ལས་སྐྱེ་བ་མེད་པ་རྟོགས་འགྲོ་གི་ཡོད་ན་ཨ་ནི་མྱུ་གུ་དེ་དེ་གའི་སྟོང་ཉིད་རྟོགས་འགྲོ་གི་འདུག་བ། མྱུ་གུ་སྟེང་གི་སྟོང་ཉིད་རྟོགས་འགྲོ་གི་ཡོད་ན་ཨ་ནི་ཅི་གཞན་པ་ཅིག་གི་སྟེང་ལ་རེད་བ་སྟོང་ཉིད་སྒྲུབ་པའི་རིགས་པ་འགྲོ་ས་མི་འདུག་ཟེར། སྒྲུབ་བྱེད་ཀྱི་རིགས་པ་འགྲོ་དགོས་ཡ་མི་འདུག་ཟེར་བ་དེ་འདྲ་ཅིག་བཞག་འགྲོ་ཡིན་ཙང་ཨ་ནི་འོ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཟེར་བཤད། ད་འོ་ན་ད་ལྟ་གོང་ལ་ཡ་ཞུ་ཚར་ནས་གཞན། དེ་འདྲ་ཡིན་ན་ཨ་ནི་ད་གཞན་ལས། སྐྱེ་བ་འཛིན་པའི་འཛིན་པ་དེ་ལ་ཟེར་བ། གཞན་སྐྱེ་འཛིན་པའི་འཛིན་པ་དེ་ལ་འཛིན་པ་ཀུན་བརྟགས་མ་གཏོགས་ལྷན་སྐྱེས་མི་འདུག་ཟེར། ད་ལྟ་ངས་གོང་ལ་ཞུས་པ་ནང་བཞིན་དེ་ག་རང་གཞན་སྐྱེ་འཛིན་པའི་འཛིན་པ་དེ། ད་འོ་ན་གཞན་སྐྱེ་འཛིན་པའི་འཛིན་པ་ཟེར། གཞན་སྐྱེ་འཛིན་པའི་འཛིན་པ་རྒྱུད་ལ་ལྡན་པའི་གྲངས་རེད་བ། དེ་གང་ཟག་ག་འདྲ་ཅིག་བྱ་ཟེར། གཞན་སྐྱེ་འཛིན་པའི་འཛིན་པ་རྒྱུད་ལ་ལྡན་དེ་གི་གང་ཟག་ལ་དེ་ད་གཞན་སྐྱེ་འཛིན་པའི་འཛིན་པའི་ཕྱོགས་སྔ་དེ་འགྲོ་དེ་ཟེར་དེ། ཁ་ཤས་ཀྱིས་མཁས་དབང་ཁ་ཤས་ཀྱིས་གཞན་སྐྱེ་མེད་པ་ཁས་བླངས་པ་རེད་མ་གཏོགས་གཞན་སྐྱེ་མེད་པ་འཛིན་གྱི་མ་རེད་གསུངས་ཡོང་བ་དེ་འདྲ་གི་ཁྱད་པར་ཅིག་རེད་བ། གཞན་སྐྱེ་མེད་པ་ཁས་ལེན་གཞན་སྐྱེ་མེད་པ་མ་འཛིན་ཟེར་གསུང་མཁན་དེ་འདྲ་ཅིག་བྱོས། ད་འདི་འདྲ་གསུངས་ན་དེ་གཞན་སྐྱེ་མེད་པ་ཁས་ལེན་གཞན་སྐྱེ་མེད་པ་མ་འཛིན། གཞན་སྐྱེ་མེད་པ་འཛིན་འགྲོ་བ་ཡིན་ན་ཨ་ནི་གཞན་སྐྱེ་མེད་པ་འཛིན་བསྡད་མཁན་འབྲེལ་མེད་དོན་གཞན་གྱིས་འཛིན་འགྲོ་དགོས་ཀྱི་འདུག་དེ་འདྲ་བ་འཛིན་མཁན་དེ་ཕལ་ཆེར་ད་ཅི། རང་སྡེ་གྲུབ་མཐའ་སྨྲ་བ་ལ་ད་ལྟ་གཞན་སྐྱེ་འདོད་བསྡད་མཁན་འབྲེལ་མེད་དོན་གཞན་འཛིན་མཁན་གྱི་རང་སྡེ་གྲུབ་མཐའ་སྨྲ་བ་ཅིག་ཡོད་མ་རེད། ད་ལྟ་མ་བྱེ་བྲག་སྨྲ་བ་ཡིན་ན་ཡང་རང་ཉིད་འབྲས་བུ་སྐྱེ་བ་དེ་རེད་བ། རང་དེ་རིགས་མཐུན་པའི་རང་ཉིད་འབྲས་བུ་རང་ཉིད་སྐྱེ་ནུས་པའི་ནུས་པ་ཡོད་མཁན་གྱི་རྒྱུ་ཅིག་ལ་སྐྱེ་གི་རེད་མ་གཏོགས་རང་དེ་སྐྱེ་མི་ནུས་མཁན་གྱི་རེད་བ། རྒྱུ་གཞན་པ་འབྲེལ་བ་མེད་པ་ཅིག་ལ་སྐྱེ་གི་མ་རེད་ཟེར་བྱེ་བྲག་སྨྲ་ཡན་ཆད་ནས་གསུངས་བསྡད་ཡིན་ཙང་ཨ་ནི་ད་གཞན་སྐྱེ་འཛིན་བསྡད་མཁན་དེ་སུ་ཡོད་རེད་ཡོད་མ་རེད་ལབ་ན། གལ་ཏེ་ཡོད་པའི་དབང་དུ་བཏང་བ་ཡིན་ན་ཡང་ད་ལྟ་ང་རང་གི་གཙང་ཤོག་འདི་ལས་ཀྱང་རེད་བ་འཁོད་ཡོད། ཅི། ཕྱི་རོལ་པ་འདྲ་བོ་ཅིག་ཡིན་ན་བཞག་ཡ། གཞན་སྡེ་འདྲ་བོ་ཅིག་ཡིན་ན་བཞག་ཡ་ཡོད་ས་རེད་འདྲ་བོ་ཅིག་དྲན་ནས་ཅི་ང་ཚོའི་གི་དབང་ཕྱུག་རྟག་པ་རེད་བ། དབང་ཕྱུག་རྟག་པ་ལས་སྣོད་ཀྱི་འཇིག་རྟེན་དུ་བཅུད་ཀྱི་སེམས་ཅན་སྐྱེ་གི་རེད་ཟེར་བ་དེ་ཚོ་གསུངས་བསྡད་ཡིན་ཙང་རྒྱུ་ལྡོག་རྒྱུ་དབང་ཕྱུག་རྟག་མ་ལྡོག་ན་ཡང་ཨ་ནི་འབྲས་བུ་ཨ་ནི་དངོས་པོ་དེ་ཚོ་ལྡོག་འགྲོ་ཡ་ཅིག་ཡིན་ཙང་ཨ་ནི་རྒྱུ་དང་འབྲས་བུ། རེད་བ། དེ་འདྲའི་གཞན་ལས་སྐྱེ་བ་གཞན་དབང་ཕྱུག་དེ་བཞག་ནས་དེ་ལས་སྣོད་ཀྱི་འཇིག་རྟེན་དུ་བཅུད་ཀྱི་སེམས་ཅན་སྐྱེ་བསྡད་པ་བཅུད་དེ་འདྲ་བ་སྣོད་ཀྱི་འཇིག་རྟེན་བཅུད་ཀྱི་སེམས་ཅན་དེ་ཡང་གཞན་རྒྱུ་དབང་ཕྱུག་རེད་བ། གཞན་དབང་ཕྱུག་དེ་དང་འབྲེལ་བ་མེད་པ་འདྲ་བ་ཅིག་གང་ཡིན་ཟེར་ན་སྣོད་ཀྱི་འཇིག་རྟེན་དུ་བཅུད་ཀྱི་སེམས་ཅན་ལྡོག་བསྡད་ཡིན་ན་ཡང་རྒྱུ་དབང་ཕྱུག་དེ་ལྡོག་མི་དགོས་ཡིན་ཙང་གཞན་སྐྱེ་འཛིན་པའི་ཨ་ནི་འབྲེལ་མེད་དེ་འཛིན་བསྡད་མཁན་ཅིག་ཡོད་ན་གཞན་སྡེ་ལ་མ་གཏོགས་ཕལ་ཆེར་རང་སྡེ་ལ་དེ་ལྟར་བཞག་ཐུབ་ཀྱི་མི་འདུག་ཨ་ནི་འོ་ན་གཞན་སྐྱེ་ཁས་ལེན་འདི་གི་འདུག་རང་སྡེ་གཞན་སྐྱེ་ཁས་ལེན་འདུག་ལ་གཞན་སྐྱེ་ཁས་ལེན་གཞན་སྐྱེ་མི་འཛིན་ཟེར་དུས་ཚོད་ཟིན་ཚང་བྱེད་ཀྱི་ཡོད་ན་ད་གསུང་ཚང་འདྲ་པོ་ཅིག་འདུག་དེ་ཡིན་ན་ཡང་གཞན་སྐྱེ་ཁས་ལེན་སོང་བ་ཡིན་ན་གཞན་སྐྱེ་དམ་བཅའ་དགོས་ཀྱི་རེད་བ། གཞན་ལས་སྐྱེ་བ་དེ་རེད་བ། འབྲས་བུ་རང་ཉིད་རྒྱུ་གཞན་ལས་སྐྱེ་བ་དེ་དམ་བཅའ་དགོས་ཀྱི་འདུག་བ། དམ་བཅའ་འགྲོ་བ་ཡིན་ན་ཨ་ནི་བློས་དམ་བཅའ་ཞིག་རེད་འདུག་བློས་དམ་བཅའ་འགྲོ་བ་ཡིན་ཙང་ཨ་ནི་བློ་དེ་གིས་འཛིན་འགྲོ་གི་འདུག་བ་ཟེར་ཡང་ཅིག་དོགས་གཅོད་དེ་འདྲ་རེད་བ། དོགས་པ་འདྲ་བོ་ཡིན་ན་དེ་འདྲ་སླེབས་ཀྱི་འདུག་བ། གཞན་སྐྱེ་ཁས་ལེན་གཞན་སྐྱེ་མ་འཛིན་ཟེར་གསུང་མཁན་ཡོད་ནས། ཅེས་གཞུང་ཁ་ཤས་ཀྱི་ནང་ལ་བསྡུས་སུ་གསུངས་བསྡད་ཀྱི་འདུག་གཞན་སྐྱེ་ཁས་ལེན་གྱི་རེད། གཞན་སྐྱེ་རེད་བ་འཛིན་གྱི་མ་རེད་ཟེར་གསུངས་བསྡད་ཀྱི་འདུག་དེ་ཡིན་ན་གཞན་སྐྱེ་ཁས་ལེན་ན་ཨ་ནི་གཞན་སྐྱེ་བློ་ཡིས་རེད་བ་དམ་བཅའ་དགོས་ཀྱི་འདུག་ཁས་ལེན་ན་ཕལ་ཆེར་དམ་བཅའ་དགོས། དམ་བཅའ་ན་བློ་ཡིས་དམ་བཅའ་བ་མ་གཏོགས་ཨ་ནི་རེད་བ་དམ་བཅའ་ཟེར་མཁན་མི་འདུག་ཟེར། བློས་དམ་བཅའ་འགྲོ་ཡིན་ན་འཛིན་འགྲོ་གི་འདུག་ཨ་ཟེར་བ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ཟེར་དེ་འདྲ་ཅིག་བྱོས། ད་དེ་འདྲ་འདྲ་པོ་ཅིག་ཡིན། ཡིན་ཟེར་རེ་བ་དེ་འདྲས་བྱེད་ཆོས་གཞན་གཅེས་འཛིན་མ་འཛིན་ཟེར་དེ། ད་ངས་དུས་ད་ལྟ་གོང་ལ་མ་བཤད་ཡ་དེ་དེ་འདྲའི་འདྲ་བོ་ཅིག་བྱེད་ཡོད། ད་ཡིན་ན་ང་རང་གི་བློ་ལ་འཆར་ཚུལ་ཅིག་ཞུས་བཞག་ཡིན་མ་གཏོགས་ཅིག་དངོས་གནས་ཕ་གི་དེ་གཞུང་ལ་ཨ་ནི་ཏག་ཏག་ཏུ་འགྲོ་ཐུབ་མ་ཐུབ་དེ། ཅིག་སོ་སོའི་གཞུང་དེ་ཀློག་གཞུང་དེ་དག་ཀློག་ནས་གཞུང་དེ་དག་གི་ནང་ནས་ཨ་ནི་ཅིག་གོ་བ་ལེན་ཚུལ་དེ་དེ་འདྲའི་འདྲ་བོ་ཅིག་བྱུང་སོང་ཟེར་བ་དེ་འདྲའི་འདྲ་བོ་ཅིག་ཞུ་ཡ་ཡིན། ད་ཕལ་ཆེར་ངེད་ཀྱི་དུས་ཚོད་དེ་དེ་འདྲའི་འདྲ་བོ་ཆགས་འགྲོ་གི་ཡོད་ས་རེད། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། དེ་ནས་ད་དྲི་བ་དྲིས་ལན་འགོ་ཚུགས་པ་ཡིན། དང་པོ་དེ་བློ་བཟང་ཆོས་ལྡན། དྲི་བ་གནང་རོགས་གྱིས། བློ་བཟང་ཆོས་ལྡན། དེ་མེད་པ། ངའི་དྲི་བ་དེ་ཡིན་ད་ལྟ། ཨ་ནེ་ལགས་ཀྱིས་ག་རེ་གསུངས་ཤག་ལབ་ན་ད་ལྟ། གཞན་གཅེས་མེད་པར་སྟོང་ཉིད་འདོད་པ་དང་མི་འདོད་པ་གཉིས་འདུག་ཨ་ནི། ཁྱོད་རང་གིས་ག་རེ་ལབ་ཤག་ལབ་ན་གཞན་གཅེས་མེད་པ་དེ་སྟོང་ཉིད་མ་རེད་ཤག་མ་ཡིན་པའི་སྒྲུབ་བྱེད་དེ་ལ་གཉིས་འདྲ་ཞིག་བཀོད་ཤག་སྒྲུབ་བྱེད་གཅིག་དེ་ག་རེ་རེད་ཤག་ལབ་དུས་ཙམ་པ་ལ་གཞན་གཅེས་མེད་པ་རྟོགས་ན་སྟོང་ཉིད་རྟོགས་ཀྱི་འདུག་སྟོང་ཉིད་དེ། ཨ་ནི་དེ་འདྲའི་ཤུགས་རྐྱེན་ག་ས་དེ་འདྲའི་ཤུགས་རྐྱེན་དེ་ལ་ཨ་ནི་བསྒྲུབ་བྱ་ཡང་དག་ཆགས་ཀྱི་རེད་ཟེར་དེ་འདྲ་ལབ་ཤག་དེ་འདྲ་ཡིན་དུས་ཙམ་པ་སྟོང་ཉིད་དེ་ཤུགས་རྐྱེན་དེ་ལ་བསྒྲུབ་བྱ་ཡང་དག་ཆགས་པ་ཡིན་ན། ཤུགས་རྐྱེན་དེ་གིས་སྟོང་ཉིད་རྟོགས་ཀྱི་རེད་རྟོགས་ཀྱི་མ་རེད། སྟོང་ཉིད་མ་རྟོགས་པ་ཡིན་ན། མྱུ་གུ་ཆོས་ཅན་བདེན་པ་མེད་དེ། ཨ་ནི་མཐའ་བཞི་གང་རུང་ལ་སྐྱེ་བ་མེད་པའི་ཟེར་དེ་བདེན་པ་མེད་པ་དེ་དེ་གི་དངོས་ཀྱི་བསྒྲུབ་བྱའི་ཆོས་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་དངོས་ཀྱི་བསྒྲུབ་བྱའི་ཆོས་རྟོགས་དགོས་ཡིན་ཙང་བདེན་པ་མེད་པ་རྟོགས་དགོས་རེད། བདེན་པ་མེད་པ་རྟོགས་ཡོང་དུས་ཙམ་པ་སྟོང་ཉིད་རྟོགས་དགོས་རེད། དེ་ཡིན་དུས་ཙམ་པ་ལ་ཇི་ལྟར་སྟོང་ཉིད་མ་རྟོགས་པའི་ཟེར་དེ་དེ་སྒྲུབ་བྱེད་ཅིག་འགྲོ་གི་མི་འདུག་གཉིས་པ་དེ་སྒྲུབ་བྱེད་དེ་ག་རེ་བཀོད་བཞག་ལབ་ན། གང་གི་དངོས་ཀྱི་དེ་བཞིན་ཉིད་མཐོང་བ་དེ་དེའི་དངོས་ཀྱི་དེ་བཞིན་ཉིད་མཐོང་བ་ཟེར་དེ་བཀོད་བཞག་དེ་ག་རེ་ཟེར་རྒྱུ་མཚན་ག་རེ་ལ་དྲངས་བཞག་ལབ་ན། ཨ་ནི་ཆོས་ཅན་སྟེང་དུ་བདེན་པ་མེད་པ་རྟོགས་དུས་ཙམ་པ་ལ་ཆོས་གཞན་གྱི་སྟེང་དུ་བདེན་པ་མེད་པ་རྟོགས་པ་ལ་རྟགས་ཡང་དག་བཀོད་དགོས་མ་རེད་ཟེར་དུས་ཙམ་པ་ལ་དེ་འདྲའི་ཤུགས་རྐྱེན་ཡང་དག་དེ་གིས་ཆོས་གཞན་གྱི་སྟེང་དུ་བདེན་པ་མེད་པ་རྟོགས་ཡོད་མ་རེད་ཟེར། རྟོགས་མེད་པ་ཡིན་ན་མྱུ་གུ་ཆོས་ཅན་བདེན་པ་མེད་དེ་མཐའ་བཞི་གང་རུང་ལ་སྐྱེ་བ་མེད་པའི་ཕྱིར། དཔེར་ན་གཟུགས་བརྙན་བཞིན་ཟེར་ཏེ་གཟུགས་བརྙན་སྟེང་དུ་བདེན་པ་མེད་པ་རྟོགས་ཡོད་མ་རེད་ཟེར། ད་གཟུགས་བརྙན་སྟེང་དུ་བདེན་པ་མེད་པ་རྟོགས་མེད་ཡིན་ན་དཔེའི་སྟེང་དུ་དང་པོ་ཁྱབ་པ་ངེས་དགོས་ཡོད་རེད། ཁྱབ་པ་ངེས་དུས་ཙམ་པ་གཟུགས་བརྙན་སྟེང་དུ་བདེན་པ་མེད་པ་རྟོགས་ཡོད་ཡིན་ན། དེ་འདྲའི་ཤུགས་རྐྱེན་ཡང་དག་དེ་ལ་མྱུ་གུ་ཆོས་ཅན་བདེན་པ་མེད་དེ་མཐའ་བཞི་གང་རུང་ལ་སྐྱེ་བ་མེད་པའི་ཕྱིར་རྟགས་དེ་རྟགས་བཀོད་ཡོད་དགོས་མ་རེད། བཀོད་མི་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་དུས་ཙམ་པ་ལ། ཆོས་གཞན་གྱི་སྟེང་དུ་བདེན་མེད་རྟོགས་ཚར་རེད། འོ་དེ་ལན་རྒྱོབ་རོགས་བྱེད། ལགས་སོ། ད་རྒན་གྱི་དྲི་བ་དེ་གཉིས་འདྲ་པོ་ཅིག་ལགས་སོ། ད་ངས་ཀྱིས་ག་རེ་ཟེར་ཞུས་པ་ཡིན་ན་ད་ལྟ་གཞན་གཅེས་མེད་པ་རྟོགས་འགྲོ་དུས་སྟོང་ཉིད་རྟོགས་གི་མ་རེད་ཟེར་ཏེ་དེ་ནི་གཙང་ཤོག་ནས་ཡོད་དེ་ཡིན་ཙང་རྒན་གྱིས་དུས་སུ་གསུངས་པ་ཡིན་ད་ཡིན་ན་འོ་ན་ཨ་ནི་མྱུ་གུ་ཆོས་ཅན་བདེན་པ་མེད་དེ་རེད་བ། ཨ་ནི་མཐའ་བཞི་གང་ལ་ཡང་སྐྱེ་བ་མེད་པའི་ཕྱིར་ཟེར་དང་ཨ་ནི་འདྲ་བ་དེ་རྟགས་དེ་ད་མདོར་བསྡུས་པ་ཡིན་ན། རྟགས་དེ་གི་ཁྱབ་པ་ངེས་འགྲོ་དུས་བདེན་མེད་རྟོགས་དགོས་ཀྱི་འདུག་བ་ཟེར་གསུངས་སྟངས་ཅིག་བྱེད་རེད་བ། ད་ངས་ཀྱིས་ད་ལྟ་གཞན་གཅེས་མེད་པ་རྟོགས་རེད་བ་སྟོང་ཉིད་རྟོགས་དགོས་མ་རེད། དེ་འདྲ་བ་ཤོག་གུ་ཡང་དག་ཁོ་རང་གི་སྟོང་ཉིད་རྟོགས་དགོས་མ་རེད་ཟེར་འོ་དེ་ཚོ་ཤེས་བྱ་ཡིན་ཙང་ཨ་ནི་དེ་འདྲ་བ་རྟགས་དེ་ཡིན་ན་བདེན་མེད་ཡིན་པའི་ཁྱབ་པ་ངེས་དགོས་རེད། ཁྱབ་པ་རགས་པ་དེ་ངེས་འགྲོ་གི་རེད། དེ་འདྲ་བ་དེ་གི་བདེན་མེད་རེད་བ། བདེན་མེད་ཕྲ་མོ་དེ་ངེས་ཡོད་མ་རེད། ཨ་ནི་བདེན་མེད་རགས་པ་དེ་ངེས་ཡོད་རེད་ཟེར་འོ་དེ་ཚོ་ཤེས་བྱ་ཞུ་ཡ་ཅིག་བྱེད་ཡོད། ཨ་ནི་ད་དཔེར་ན་མྱུ་གུ་ཆོས་ཅན་བདེན་པ་མེད་དེ་མ་རེད། མྱུ་གུ་ཆོས་ཅན་བདེན་པ་མེད་དེ་ར་མཐའ་བཞི་གང་དུ་སྐྱེ་བ་མེད་པའི་ཕྱིར་ན་ཡང་ན་རང་བཞིན་གྱིས་སྐྱེ་བ་མེད་དེ་མཐའ་བཞི་གང་དུ་སྐྱེ་བ་མེད་པའི་ཕྱིར། དཔེར་ན་མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན་བཞིན་ཟེར་གསུངས་ཀྱི་འདུག་ཟེར་དཔེ་དེ་བཀོད་འདུག་ཨ་ནི་ད་དེ་ག་རང་ཨ་ནི་ངས་བདེན་མེད་རེད་བ། མཐའ་བཞི་གང་དུ་སྐྱེ་བ་མེད་ན་ཨ་ནི་རང་བཞིན་མེད་པའི་ཁྱབ་པ་དེ་དཔེ་ཡི་སྟེང་དུ་ངེས་ཀྱི་རེད། ཡིན་ན་ཡང་མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན་ཁོ་རང་བདེན་མེད་རྟོགས་ཀྱི་མ་རེད་བ། དཔེ་ཡི་སྟེང་དུ་བདེན་མེད་ཕྲ་མོ་ངེས་པ་མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན་ཆོས་ཅན་སྣང་བ་ནང་བཞིན་གྱི་མ་གཏོགས་མ་གྲུབ་པ་དེ་རྟོགས་ཀྱི་རེད་མ་གཏོགས་མེ་ལོང་ནང་གི་བྱད་བཞིན་གཟུགས་བརྙན་བདེན་མེད་རྟོགས་ཀྱི་མ་རེད། འོ་དུས་ཚོད་ཞུ་ཡིན། དེ་འདྲ་སོང་ཙང་ཨ་ནི་མདོར་བསྡུས་ནས་ཞུ་ཡ་ཡིན་ན་དེ་འདྲ་ཤོག་གུ་ཡང་བདེན་མེད་སྒྲུབ་དགོས་ཟེར་གྱི་ཤོག་གུ་ཡང་དག་དེ་གིས་ཨ་ནི་སྟོང་ཉིད་རྟོགས་ཀྱི་མ་རེད། ཨ་ནི་སྟོང་ཉིད་རྟོགས་ཀྱི་མེད་ཙང་ཨ་ནི་ངས་ མ་རེད། སྟོང་ཉིད་མ་རྟོགས་ན་ཟེར་ད་ལྟ་དེ་གིས་ རྟོགས་ཀྱི་མ་རེད་ཟེར་རོ། མ་རེད། བདེན་མེད་རྟོགས་ཀྱི་རེད་ཟེར། བདེན་མེད། བདེན་མེད་རྟོགས་ཀྱི་མ་རེད་ཟེར་ཞུ་གི། བདེན་མེད། མྱུ་གུ་བདེན་མེད་རྟོགས་དུས་ཙམ་པར་སྟོང་ཉིད་རྟོགས་འགྲོ་གི་རེད་ཟེར་མེད། བདེན་མེད་རྟོགས་ཀྱི་མ་རེད། བདེན་མེད་ཡིན་པའི་ཁྱབ་པ་དེ་བདེན་མེད་ཁྱབ་པ་རགས་པ་དེ་ངེས་ཀྱི་རེད་ཟེར། ཨ་ནི་དེ་ངས་དེ་ངས་དེ་གོ། མྱུ་གུ་ཆོས་ཅན་བདེན་པ་མེད་དེ་མཐའ་བཞི་གང་རུང་ལ་མི་སྐྱེ་བའི་ཕྱིར་ཏེ་དེ་འདྲའི་ཤུགས་རྐྱེན་ཡང་དག་དེ་གིས་བསྒྲུབ་བྱ་གྲུབ་པ་དེའི་ཚེ་སྟོང་ཉིད་རྟོགས་ཀྱི་རེད་ཟེར། རྟོགས་ཀྱི་མ་རེད་ཟེར་ཞུ་གི། བསྒྲུབ་བྱ་གྲུབ་པ་དེའི་ཚེ་སྟོང་ཉིད་རྟོགས་ཀྱི་མ་རེད། བསྒྲུབ་བྱ་རྟོགས་ཡོད་ཚེ་སྟོང་ཉིད་རྟོགས་ཀྱི་རེད། ད་ལྟ་བསྒྲུབ་བྱ་རྟོགས་ལ་དེ་ཤོག་གུ་ཡང་དག་ བྱས་ཙང་བསྒྲུབ་བྱ་གྲུབ་པ་དེ་སྟོང་ཉིད་རྟོགས་ཡོང་དུས་ཙམ་པ་ལ་ཅི་ལ་མྱུ་གུ་བདེན་མེད་རྟོགས་ཡོང་དུས་ཙམ་པ་སྟོང་ཉིད་རྟོགས་འགྲོ་གི་འདུག་དྲི་བ་བྱེད་རོགས་བྱེད། དྲི་བ་ད་ག་རང་འདྲི་རོགས། དྲི་བ་བྱེད་རོགས། རྩོད་པའི་རྣམ་པ་མེད་པ་བྱེད་རོགས་བ། ཨ་ནི་དེའི་རྗེས་ལ་དགེ་བཤེས་ཟླ་བ་བཟང་པོ། ལགས་སོ། དགེ་བཤེས་མ་ལ་དྲི་བ་ཞུས་ཆོག་ཅིག་ད་ལྟ་འདི་ཞུ་གྲངས་བྱས་ན་86ད་ལྟ་དེ་གོང་དུ་དྲི་བ་དེ་དང་གཅིག་པ་རེད་ཤག་ད་དེའི་ཐོག་ཏུ། ལྟ་འདི་སྟོང་ཉིད་ཀྱིས་རྟོགས་པ་ཡིན་པ་ཡིན་ན་རང་བཞིན་མེད་པར་རྟོགས་དགོས་པ་ཅིག་གཞི་གང་གི་སྟེང་དུ་སྟོང་ཉིད་རྟོགས་པ་ཡིན་ན་རང་བཞིན་མེད་པར་རྟོགས་དགོས་པ་ཅིག་གསུངས་འདུག་ད་དེའི་གོ་བ་ལེན་སྟངས་དེ་ག་རེ་ཟེར་ན། སྟོང་ཉིད་ཀྱི་དགག་བྱ་དེ་ལ་རང་བཞིན་གྱིས་གྲུབ་པ་དེ་བཞག་དགོས་པའི་རྒྱུ་མཚན་གྱིས་འདྲ་པོ་ཅིག་དགོངས་པ་བཞེས་དགོས་ས་རེད་བསམ་དྲན་གྱི་འདུག་རེད་བ། དེ་ཡིན་དུས་ཙམ་པ་ད་ལྟ་འདི་གཞན་ལ་སྐྱེ་བ་མེད་པར་རྟོགས་ན་རང་བཞིན་མེད་པ་ག་ཚོད་རོ། གཞན་ལ་སྐྱེ་བ་མེད་པ་སྟོང་ཉིད་མ་རེད་ཟེར། མ་ཡིན་ག་ཚོད་གོ་རྟོགས་ན་གོ་སྟོང་ཉིད་རྟོགས་དགོས་ཀྱི་མ་རེད་ཟེར་དེ་གསུངས་འདུག་བ། དེ་ཡིན་དུས་ཙམ་པ་ཨ་ནི་དོན་དམ་བདེན་པ་ཡོད་རོ། རང་ཉིད་དོན་དམ་བདེན་པ་ཡིན་པའི་མཚན་ཉིད་ཡོད་མ་རེད་པས། རང་ཉིད་དོན་དམ་བདེན་པ་ཡིན་པའི་མཚན་ཉིད་ཡོད་པ་ཡིན་ན། མཚན་ཉིད་དེ་མཚན་གཞི་དེ་འདྲ་རྟོགས་དུས་ཙམ་པ་ཁོ་སྟོང་ཉིད་བཞག་དགོས་ཀྱི་རེད་བ། དེ་འདྲ་ཙམ་པ་དེ་དུས་ག་ཟེར་ན་རང་བཞིན་གྱིས་མ་གྲུབ་པ་ལ་སོགས་པ་ཐམས་ཅད་རྟོགས་དགོས་རེད་པས། དོན་དམ་བདེན་པ་རྟོགས་དགོས་རེད་པས། ག་རེ་བྱས་ཟེར་ན་དོན་དམ་བདེན་པ་དེའི་དགག་བྱ་དེ་ལ་ཨ་ནི་རང་བཞིན་གྲུབ་པ་དེ་བཞག་དགོས་ཀྱི་རེད་བ། ཅེས་པ་རེད་བ། དེ་འདྲ་ཙམ་པ་དེ་ལ་དོགས་པ་ཅིག་སླེབས་ཀྱི་འདུག་དེ་གཅིག་ཨ་ནི་ནོར་བཅོས། དེ་ལས་དེ་རྡོག་རྡོག་གསུངས་པ་ཡིན་ན་འདི་ཡིན་ཟེར་རོ། དྲི་བ་རྡོག་རྡོག་དེ། གཞན་སྐྱེ་མེད་པ་དེ་དོན་དམ་བདེན་པ་རེད་འདུག་ཟེར་དེ་གསུངས་པ་རེད། ད་ནི་འདི་རེད་བ། ད་ནི་གཞན་སྐྱེ་མེད་པ་དེ་སྟོང་ཉིད་མ་ཡིན་པའི་རྒྱུ་མཚན་དག་ལ་ག་རེ་ཟེར་ན། ཁོ་རྟོགས་ན་རང་བཞིན་མེད་པ་རྟོགས་དགོས་ཀྱི་མི་འདུག་ཟེར། དེ་རྒྱུ་མཚན་དུ་བཀོད་འདུག་བ། དེ་བཀོད་དུས་ཙམ་པ་གོ་བ་ལེན་སྟངས་ག་རེ་ལེན་གྱི་འདུག་ཟེར་ན། ཁོ་སྟོང་ཉིད་ཡིན་ན་ཁོ་རྟོགས་ན་རང་བཞིན་མ་གྲུབ་པ་རྟོགས་དགོས་ཀྱི་འདུག་ཟེར། ག་རེ་བྱས་ཟེར་ན་ཁོའི་དགག་བྱ་དེ་ལ་རང་བཞིན་གྲུབ་པ་དེ་བཞག་དགོས་འདུག་དེ་ཡིན་ནི་ཀྱི་ཡིན་ས་རེད། དེ་འདྲ་དགོངས་པ་བཞེས་དགོས་འདུག་བསམ་དྲན་གྱི་འདུག་དེ་ཡིན་པ་ཡིན་ན་སོང་ད། རང་ཉིད་དོན་དམ་བདེན་པ་ཡིན་པའི་མཚན་ཉིད་གཞུང་དུ་ཚུར་ནས་གསུང་གི་ཡོད་རེད་བ། རེད་བ། དོན་དམ་བདེན་པ། དོན་དམ་བདེན་པ་དེ་རང་ཉིད་དོན་དམ་བདེན་པ་ཡིན་པ་དེ་ཚོ་ཐམས་ཅད་སྟོང་ཉིད་རེད་བ། དེ་དུས་ཙམ་པ། མཚན་ཉིད་དེ་ཚོ་དང་སྟོང་ཉིད་བཞག་པ་ཡིན་ཙང་དོན་ག་སོ་རེད། མཚན་ཉིད་དེ་རྟོགས་པ་ཡིན་ན་རང་བཞིན་མ་གྲུབ་པ་རྟོགས་དགོས་པ་དང་། དོན་དམ་བདེན་པ་རྟོགས་པ་ཡིན་ན་རང་བཞིན་མ་གྲུབ། དེ་ཚོ་ཐམས་ཅད་གཞི་གང་གི་སྟེང་དུ་རྟོགས་ན་སྟོང་ཉམས་འདྲ་པོ་ཆགས་འགྲོ་གི་མི་འདུག་པས། ཡིན་ཆ་མཉམ་འདྲ་པོ་ཅིག་རྟོགས་ན་སྟོང་ཉམས། གཅིག་རྟོགས་ན་གཅིག་རྟོགས་པའི་ཁྱབ་པ་ཚོ་འདྲ་པོ་ཅིག་དེ་བྱས་པ་ཡིན་ན་མཚོན་མཚོན་ཟེར་དེ་འཇུག་ཐུབ་མི་འདུག་དེ་ག་འདྲ་བྱ་དགོས་ན་ཟེར་དེ་འདུག་པ་དེ། ད་སྤྱིར་བཏང་གི་ལ་ངས་དེ་ཞུ་ཡ་དེ་ལ་རེད་བ། དོན་དམ་བདེན་པ་ཡིན་ན་སྤྱིར་བཏང་ཡང་སྟོང་ཉིད་ཡིན་དགོས་རེད་ཟེར། ཐལ་འགྱུར་བའི་ལུགས་ལ་དོན་དམ་བདེན་པ་ཡིན་ན་སྟོང་ཉིད་ཡིན་པའི་ཁྱབ་པ་གང་ཡང་ཡོད་མ་རེད་ཟེར་དེ་དྲན་གྱི་འདུག་རེད་བ། དང་པོ་ངས་ལ་ཡི་དོན་དམ་བདེན་པ་རེད། དོན་དམ་བདེན་པ་ཡིན་ན་སྟོང་ཉིད་ཡིན་དགོས་རེད་ཟེར་འགྲོ་ཡ་ཅི་ཟེར་ན། འདུ་ཤེས་གཅིག་ལ་དང་པོ་ངས་ཀྱི་ཨ་ནི་ལན་འདི་ལ་དོན་དམ་བདེན་པ་ཐལ་འགྱུར་བའི་ལུགས་ལ་དོན་དམ་བདེན་པ་ཡིན་ན་སྟོང་ཉིད་ཡིན་དགོས་ཡ་གི་ཁྱབ་པ་གང་ཡང་མི་འདུག་ཟེར་ཞུ་ཡ་གཅིག་བྱས་རེད་བ། ཨ་ནི། གཞན་སྐྱེ་མེད་པ། གཞན་སྐྱེ་མེད་པ་ཨ་ནི་སྟོང་ཉིད་རེད་མི་འདུག་ཟེར་བ། གཞན་སྐྱེ་མེད་པ་དེ་ག་རེ་ཟེར་བ། དོན་དམ་བདེན་པ་ཡང་མ་རེད། གཞན་སྐྱེ་མེད་པ་དེ་ཨ་ནི་སྟོང་ཉིད་ཡང་མ་རེད། དོན་དམ་བདེན་པ་ཡང་མ་རེད་ཟེར་བ་དེ་ཞུ་བྱས། ལགས་སོ། དེ་རྗེས་ལ་དགེ་བཤེས་དགེ་འདུན་ཆོས་འཕེལ། ལགས་སོ། ཨ་ནི་དགེ་བཤེས་མ་ལ་ཡ་དྲི་བ་བྱས་ཏེ་ད་ལྟ་ཤོག་གྲངས་84་གི་རེད་བ། གཞན་སྐྱེ་ཡོད་པར་འདོད་པའི་གི་ཞེས་རང་སྡེ་རྣམས་ཀྱིས་ས་མྱུག་གཉིས་འབྲེལ་མེད་དུ་འཛིན་པ་ཐལ་འགྲོ། ད་དེ་གི་ཆ་ཚང་ཀློག་དགོས་བྱེད་རེད་བ། ཨ་ནི་གཞན་སྐྱེ་འདོད་པའི་གི་རང་སྡེ་རྣམས་ཀྱིས་ཨ་ནི་གཞན་སྐྱེ་ཁས་ལེན་གི་རེད། གཞན་སྐྱེ་འཛིན་གི་མ་རེད། ཨོ། དེ་འདྲའི་ད་དོགས་གཅོད་རུ་ཅིག་བྱས་རེད་བ། ད་དེ་ཡིན་དུས་ནམ་རྒྱུན་ང་ཚོ་གཞན་སྐྱེ་དེ་འཛིན་པ་ལ་དབུ་མ་ཐལ་འགྱུར་བའི་འདོད་པ་དེ་ཅིག་ད་ག་རང་འཛིན་དགོས་རེད་པས། དབུ་མ་ཐལ་འགྱུར་ལུགས་གཞི་བཞག་ནས་རེད་བ། ད་འཛིན་ཟེར་དེ་སོ་སོ་གི་རང་རང་གི་གྲུབ་མཐས་ཀུན་བཏགས་བྱས་ནས་ཨ་ནི་གང་ཟག་དེ་གི་འཛིན་པ་ཅིག་ཡོད་མ་རེད་པས། ད་དེ་ནང་བཞིན་གྱི་ད་དེ་འོག་དེ་ལ་དེ་ལ་འདུག་ཨ་ནི་བདེན་པར་མེད་པ་དེ་དབུ་མ་རང་རྒྱུད་པས་འཛིན་དགོས་པ་རེད། འོ་དེ་བྱས་པ་ཡིན་ན། ད་དཔེར་ན་ང་ཚོ་དབུ་མ་པ་ཡིན་ཕྱིན་ཆད་ཆོས་ཐམས་ཅད་བདེན་མེད་དུ་འཛིན་གྱི་ཡོད་མ་རེད་པས། བདེན་པར་མེད་པའི་གི་ལྟ་གྲུབ་དེ་མ་འཛིན་མཁན་གྱི་དབུ་མ་པ་ཅིག་ཡོད་རེད་པས། ཡང་བདེན་མེད་དེ་འཛིན་པ་ལ་ཡང་ཅིག་རྟོགས་དགོས་རེད་པས། དེ་ལྟར་དེ་འཛིན་པ་ལ་ལུགས་དེ་ལུགས་གཞི་བཞག་ནས། ང་ཚོ་ཡིན་ན་དེ་རེད་བ། ད་སེམས་ཙམ་པའི་ལུགས་གཞི་ནས་རང་གི་མཚན་ཉིད་གྲུབ་པའི་འཛིན་པ་ལ་སེམས་ཙམ་པའི་འདོད་པ་དེ་བཞིན་རང་གི་མཚན་ཉིད་གྲུབ་པའི་འཛིན་དགོས་མ་རེད་ཟེར་རུ། དེ་འདྲའི་གི་རྣམ་གཞག་ཡོད་རེད་བ། ད་ཁྱོད་རང་བྱས་པ་ཡིན་ན་ཐལ་འགྱུར་ལུགས་གཞི་བཞག་བྱས་པ་ཡིན་ན་གཞན་སྐྱེ་འཛིན་པ་ལ་ཐལ་འགྱུར་བའི་གི་ད་གནོད་བྱེད་བཏང་བ་གང་ཡིན་པ་ནང་བཞིན་ཅིག་གི་ད་འཛིན་དགོས་རུ་ཅིག་ཁས་ལེན་དེ་ལ་དགོངས་པ་རུ་ཤེས་འདུག་བ། དེ་བྱས་པ་ཡིན་ན་ང་ཚོ་དབུ་མ་པ་ཡིན་ཕྱིན་ཆད་ཆོས་ཐམས་ཅད་བདེན་མེད་དུ་འཛིན་དགོས་མ་རེད་པས། བདེན་མེད་ཀྱི་ལྟ་གྲུབ་མ་འཛིན་པ་བྱས་ནས་ཨ་ནི་བདེན་མེད་ཁས་ལེན་ཡ་དེ་འདྲ་ཡོད་རེད་པས། ཡང་དེ་ནང་བཞིན་གྱི་ད། དྲི་བ་རྡོག་རྡོག་ཡིན་སྐུ། ཨོ་ད་དྲི་བ་འདི་རྡོག་རྡོག་གནང་རོགས། ད་འདི་ཁ་འདི་ད་ཡང་འདི་བྱུང་གི་འདུག་ཡ། དེ་ཡིན་དུས་ད་དེ་འཛིན་དེ་གང་ཟག་དེ་འཛིན་པ་ཡིན་ན་གང་ཟག་དེ་ཡང་ན་རྟོགས་དགོས་རེད་ཅིག་ཡོད་པའི་ཆོས་ཅིག་ཡིན་པ་ལ། དེ་ནང་བཞིན་གྱི་ད་དབུ་མ་འདི་འདི་ཡོང་གི་འདུག་ཡང་རང་རྒྱུད་པའི་ལུགས་ཟེར་ནས་ལྷན་སྐྱེས་ཡོད་རེད་ར་ལ་འདུག་རང་རྒྱུད་པའི་ལུགས་ཟེར་ན་གཞན་སྐྱེ་དེ་གཞི་གྲུབ་པ་རེད། ཡོད་པ་ཡིན་ཙང་གཞན་སྐྱེ་འཛིན་པའི་ལུགས་ལ་ལྷན་སྐྱེས་ཀུན་བཏགས་ཟེར་བའི་ཐ་སྙད་བྱེད་ཀྱི་རེད་པས། མི་རྟག་པ་འཛིན་པའི་གི་བློ་ལྷན་སྐྱེས་ཟེར་འགྲོ་དེ་འདྲ་ཁས་ལེན་གྱི་རེད་པས། ད་ ད་སྤྱིར་བཏང་གི་རང་གི་ཆ་ཚང་ནས་དུས་ཚོད་རྒན་གསུངས་པ་ནང་བཞིན་དེ་ག་རང་གཞན་སྐྱེ་འཛིན་ཟེར་དེ་གཞན་སྐྱེ་སྤྱིར་བཏང་དབུ་མ་པ་ཡིན་ན། ད་ལྟ་གཞུང་དུ་འགྲོ་ན་དེ་འདྲ་གསུངས་ཤག་ལབ་ཀྱི་འདུག་ཕལ་ཆེར་གཞུང་ཞིག་གི་ནང་ན་ཨ་ནི་ཁས་ལེན་ན་འཛིན་དགོས་མ་རེད་ཟེར་གི་དེ་འདྲ་གི་གཞུང་གོ་བ་འདུག་ད་རྒན་གྱིས་དང་པོ་འདི་གསུངས་ཟེར་བ། དབུ་མ་པས་ཡིན་ན་གཞན་སྐྱེ་རེད་བ། རང་བཞིན་མེད་པར་འཛིན་པ་མ་རེད་པས་ཟེར་བ། བདེན་མེད་བདེན་པ་མེད་པར་འཛིན་པ་མ་རེད་ཟེར་འོ་དེ་གསུངས་དེ་རེད་བ། སྤྱིར་བཏང་ང་རང་ཚོ་འདི་འདྲའི་ཕར་ཞུ་ཡ་ཡིན་ན་དབུ་མ་པས་ཀྱི་དེ་བདེན་པ་མེད་པར་འཛིན་གྱི་རེད་ཟེར་ཞུ་ཡ། ད་ང་ཚོས་ཀྱི་ད་ལྟ་གཞན་སྐྱེ་མི་འདོད་མཁན་གྱི་གཞན་སྐྱེ་འདོད་མཁན་ལ་མ་བཀག་འོང་དུས་གཞན་སྐྱེ་མི་འདོད་མཁན་དེ་དབུ་མ་ཐལ་འགྱུར་ལུགས་ཤེས་བྱ། ཨ་ནི་གཞན་སྐྱེ་འདོད་མཁན་དེ་གྲུབ་མཐའ་འོག་མ་ཡིན་ཙང་ཨ་ནི་གཞན་སྐྱེ་མི་འདོད་མཁན་དབུ་མ་ཐལ་འགྱུར་ལུགས་ཤེས་བྱ་ནི་གྲུབ་མཐའ་འོག་མའི་གི་བདེན་པ་མེད་པར་འཛིན་གྱི་རེད་ཟེར་ན་དཀའ་ལས་ཁག་པོ་རེད་འདུག་གང་ཡིན་ཟེར་ན། གཞན་སྐྱེ་འདོད་བསྡད་མཁན་དེ་ཚོས་རང་གི་མཚན་ཉིད་ཀྱིས་གྲུབ་པ་འཛིན། རང་གི་མཚན་ཉིད་ཀྱིས་གྲུབ་པ་འཛིན་འདོད་ཡིན་ཙང་དེ་ཙག་གི་ནི་བདེན་པ་མེད་པར་འཛིན་གྱི་རེད་ཟེར་ན། དབུ་མ་ཐལ་འགྱུར་ལུགས་ཤེས་བྱ་ནི་རྦད་དེ་འགལ་བ་ཆགས་འགྲོ་གི་རེད། རང་གི་མཚན་ཉིད་གྲུབ་པ་འཛིན་འདོད་ཚེ་དགག་བྱ་འཛིན་འདོད་རེད། དགག་བྱ་འཛིན་འདོད་དེ་ནང་འགལ་ཕར་ནང་འགལ་བསྟན་རེད་མ་གཏོགས་ཁོ་རང་ཚོ། དཔེར་ན་དབུ་མ་རང་རྒྱུད་པའི་གི་འཛིན་དེ་དེ་ཐལ་འགྱུར་ལུགས་ཟེར་ནས་ཁོ་མ་འཛིན་མཁན་ཆ་ཁོ་རང་ཡོད་མ་རེད་བ། སྤྱིར་བཏང་གི་དབུ་མ་རང་རྒྱུད་པའི་འཛིན་དགོས་རེད་བ། དབུ་མ་རང་རྒྱུད་པ་ཁོ་རང་ཤེས་ཤེས་ཡིན་ན། འཛིན་དགོས་རེད་མ་རེད། རང་རྒྱུད་པའི་ལུགས་ཤེས་ས་མ་རེད། སྤྱིར་བཏང་ནས་ངའི་གནས་ཚུལ་ལ། ངའི་གནས་ཚུལ་ལ་དབུ་མ་རང་རྒྱུད་པའི་ཆོས་ཐམས་ཅད་བདེན་མེད་དུ་འཛིན་དགོས་རེད་བ། དེ་འཛིན་དུས་སྒང་ལ་ཐལ་འགྱུར་བའི་ཕར་བཤད་འོང་དུས་མ་འཛིན་པ་ག་འདྲ་ཆགས་ཀྱི་རེད། ཐལ་འགྱུར་བའི་ད་དཔེར་ན་ང་ཚོ་ནང་བསྟན་ན་འདིར་ད། ད་ལྟ་འཛིན་པ་དེ་ལ་ཡིན་གཅིག་མིན་གཅིག་ཨ་ནི་ཁོ་ཐལ་འགྱུར་བའི་འདོད་པ་ནང་བཞིན་གཅིག་གི་འཛིན་དགོས་པ་འདྲ་བོ་ཅིག་དགོངས་པ་བཞེས་འདུག་ཨ་ལས། རེད་རེད། ད་ཇི་ལྟར་གྱི་བྱས་པ་ན་ངེས་པའི་གནས་ཚུལ་ལ། ལགས་སོ། དབུ་མ་རང་རྒྱུད་པའི་གི་ཆོས་ཐམས་ཅད་བདེན་མེད་དུ་འཛིན་དགོས་ཡོད་རེད་བ། འཛིན་དགོས་ཡོད་ན་ཐལ་འགྱུར་ལུགས་ལ་མི་འཛིན་པ་ག་འདྲ་ཆགས་ཀྱི་རེད། དབུ་མ་རང་རྒྱུད་པའི་གི་ཆོས་ཐམས་ཅད་བདེན་མེད་དུ་འཛིན་གྱི་རེད། ངེས་པའི་གནས་ཚུལ་ལ། ངེས་པའི་གནས་ཚུལ་ལ་རེད་བ། ད་རང་ངེས་པའི་གནས་ཚུལ་ལ་དབུ་མ་རང་རྒྱུད་པའི་ལུགས་ལ་ཐལ་འགྱུར་ལུགས་ལ་ཟེར་ན་ཕལ་ཆེར་འགྲིག་ས་རེད། དེ་ལས་ངེས་པའི་གནས་ཚུལ་ལ་དབུ་མ་རང་རྒྱུད་པའི་ཆོས་ཐམས་ཅད་བདེན་མེད་དུ་འཛིན་དགོས་རེད་བ། འོ་དེ་ག་རང་རེད། འོ་འཛིན་དགོས་ཡོད་པ་ཡིན་ན་ཐལ་འགྱུར་ལུགས་ལ་དེ་མ་འཛིན་པ་ག་འདྲ་ཆགས་རེད། ཐལ་འགྱུར་བའི་ལུགས་མ་འཛིན་ཡ་ག་རེ་ཆགས་རེད་ལ། ཐལ་འགྱུར་གྱིས་མ་རང་རྒྱུད་པ་ལ་རང་བཞིན་མེད་པ་རེད་བ། ཁོས་འཛིན་དེ་དགོས་རེད་བ། དེ་འཛིན་པ་ལ་ཐལ་འགྱུར་བའི་ལུགས་ཤེས་བྱ་ནི་འཛིན་པ་ལ་ཡིན་གཅིག་མིན་གཅིག་དེ་རྟོགས་དགོས་ཡོད་མ་རེད་བ། དེ་རེད་བ། ལན་སྤྲད་ཆོག་ད་དང་པོ། ཁོང་ལན་གནང་ལ། ཨོ་ཡ་ཡ། དེ་རེད་རོ། ཇི་ལྟར་དབུ་མ་རང་རྒྱུད་པའི་གི་རང་བཞིན་རོ། བདེན་པ་མེད་པར་འཛིན་པ་རེད། རྒན་ལགས་གསུངས་པ་ནང་བཞིན་རེད། ད་ངས་ད་ལྟ་མང་ཤོས་འདི་ཐལ་འགྱུར་བའི་གཞི་བྱས་ནས་རང་རྒྱུད་པ་ཕྱོགས་སྔ་ཆགས། ད་རང་རྒྱུད་པའི་ཕྱོགས་སྔ་ཆགས་འགྲོ་ཡིན་ཙང་རང་རྒྱུད་པའི་གི་རང་རོ་བདེན་པ་མེད་པར་འཛིན་བསྡད་ཀྱི་ཡོད་ན་རང་རྒྱུད་པའི་གི་ག་རེ་རེད། ཐལ་འགྱུར་བའི་ལྟ་འདྲ་དེ་ཨ་ནི་རང་རྒྱུད་པའི་རང་གི་མཚན་ཉིད་ཀྱིས་གྲུབ་པ་རང་གི་རང་ངོས་ནས་གྲུབ་པ་འཛིན་བསྡད་ཀྱི་རེད། ད་རང་ངོས་ནས་གྲུབ་པ་འཛིན་འགྲོ་དེ་ཐལ་འགྱུར་བའི་ལུགས་ལ་རང་ངོས་ནས་གྲུབ་པ་འཛིན་འགྲོ་དེ་བདེན་པ་འཛིན་བསྡད་ཀྱི་རེད། ད་བདེན་པ་འཛིན་དེ་ཡིན་ཙང་ཨ་ནི་དེ་གི་བདེན་མེད་འཛིན་ཟེར་ཐལ་འགྱུར་ལུགས་བྱས་པ་བདེན་མེད་འཛིན་ཐུབ་ཀྱི་མི་འདུག་ཟེར་བ་དེ་མ་སྤྱིར་བཏང་རང་རྒྱུད་པའི་གི་བདེན་མེད་འཛིན་པ་ག་ལ་འཛིན་ད་དེ་ནང་གི་ཆ་སོང་། ལགས་སོ། ད་རེད་དེ་དེ་རྗེས་ལ་གྲགས་པ་འཇིགས་བྲལ། ངའི་དྲི་བ་དེ་ག་རེ་ཡིན་ན་ད་ལྟ་དེ་ཁྱེད་རང་གིས་ད་ལྟ་ཤོག་གྲངས་87ནང་ལོགས་ལ་ད་ལྟ་རྒྱུ་འབྲས་ཀྱི་རྟེན་འབྲེལ་འདོད་སྟངས་དེ་ལ་རང་རྒྱུད་པ་མན་ཆད་ཆ་ཚང་གིས་ཡ་ནི་འབྲས་བུ་རྒྱུ་ལ་ལྟོས་པ་ཙམ་འདོད་ཀྱི་རེད། ཐལ་འགྱུར་བ་ཡིན་ན་འབྲས་བུ་རྒྱུ་ལ་ལྟོས་པ་ཙམ་མ་ཚད་རྒྱུ་ཡང་འབྲས་བུ་ལྟོས་པར་འདོད་ཀྱི་རེད། ད་སྤྱིར་བཏང་ང་ཚོ་རྒྱུ་འབྲས་ཕར་དེ་ལྟོས་སྟངས་དེ་ལ་ང་ཚོ་ཐ་སྙད་ལྟོས་ཚུལ་ཞིག་དང་དོན་ལྟོས་ཚུལ་གཉིས་སླེབས་ཀྱི་ཡོད་རེད། ཐ་སྙད་ལྟོས་ཚུལ་དེ་རང་སྡེ་ཕར་བཞག་ནས་ཨ་ནི་ད་ལྟ་འཇིག་རྟེན་ཁྱིམ་པ་ཚོ་ཡིན་ནའི་ཁས་ལེན་གྱི་ཡོད་རེད། དཔེར་ན་ཨ་མ་ཟེར་ཡས་དེ་ཕྲུ་གུ་སྐྱེས་པ་དང་ཐ་སྙད་ཐོགས་པ་ཁས་ལེན་གྱི་ཡོད་རེད། བྱས་ཙང་ཐ་སྙད་ཐོགས་ཚུལ་དེ་རང་སྡེ་མན་ཆད་ཆ་ཚང་གིས་ཡང་འདོད་པ་ག་ས་དེ་ལྟོས་པ་ཁས་ལེན་གྱི་ཡོད་རེད། ད་ཐལ་འགྱུར་བ་གི་དམིགས་བསལ་གོ་བ་བྱས་ནས་རྒྱུ་འབྲས་བུ་ལྟོས་སྟངས་ཅིག་བཤད་ཀྱི་ཡོད་རེད། དུ་བ་མེ་ལ་ལྟོས་པ་ཙམ་མ་ཚད་མེ་ཡང་དུ་བ་ལ་ལྟོས་གསུང་གི་ཡོད་རེད། མེ་དུ་བ་ལ་ལྟོས་ཟེར་དེ་ནི་གོ་བ་ལེན་ཕྱོགས་ག་རེ་འདྲ་བསམ་བཏང་གི་ཡོད་ན། ད་ཐལ་འགྱུར་གྱི་མེ་དུ་བ་ལ་ལྟོས་ཟེར་དེ་རང་ངོས་མེད་རོ། རང་ངོས་ནས་མ་གྲུབ་པའི་སྟེང་ནས་ཨ་ནི་མེ་དེ་དུ་བའི་རྒྱུ་འགྱུར་བ་ལ་ཨ་ནི་མེ་དུ་བ་ལ་བ་མེ་དེ་དུ་བའི་རྒྱུ་འགྱུར་བ་ལ་མེ་ལ་ལྟོས་དགོས་ཀྱི་འདུག་དུ་བ་ལ་ལྟོས་དགོས་ཀྱི་འདུག་ཟེར་བ་བཤད་དེ་རང་ངོས་ནས་མ་གྲུབ་པའི་སྟེང་ནས་རོ། མེ་དེ་དུ་བའི་རྒྱུ་འགྱུར་བ་ལ་དུ་བའི་རྒྱུ་ཆགས་པ་ལ་ཨ་ནི་མེ་ལ་ལྟོས་དགོས་ཀྱི་འདུག་ཟེར་བ་དེ་བཤད། མ་རེད། འདི་དེ་ཙམ་གསལ་པོ་ཆགས་མི་འདུག་རང་ངོས་ནས་མ་གྲུབ་པ་འདོད་པ་དེ་ང་ཚོ་ད་ནམ་ཞག་རྒྱུན་དུ་གསུང་ཚུལ་བསྡད་ཡོད་རེད། གཅིག་གི་རང་ངོས་ནས་མ་གྲུབ་པ་འདོད་དེ་ཡང་རྒྱུ་དམིགས་བསལ་གྱི་གོ་བ་ལྷག་ཏུ་ཅིག་ལེན་དགོས་རེད། དེ་ག་རེ་རེད་ལབ། ད་རང་རྒྱུད་པ་དེ་ཚོས་ག་རེ་ཟེར། དབུ་མ་ཐལ་འགྱུར་གྱི་མེ་དུ་བ་ལ་ལྟོས་དེ་ག་ནས་ཆགས་འགྲོ་གི་འདུག་ལབ་ནས་མེ་དེ་དུ་བའི་རྒྱུ་ཆགས་འགྲོ་གི་འདུག་ལབ། མེ་དུ་བ་ལ་རྒྱུ་རོ་རྒྱུ་ཆགས་པ་ལྟོས་པ་དེ་དབུ་མ་རང་རྒྱུད་པས་ཁས་ལེན་གྱི་འདུག་ཟེར་ན། དབུ་མ་ཐལ་འགྱུར་བས་རང་ངོས་ནས་མ་གྲུབ་པའི་སྟེང་ནས་མེ་དེ་དུ་བའི་རྒྱུ་ཡིན་པ། མེ་དེ་དུ་བ་ལ་ལྟོས་ནས་རྒྱུ་ཆགས་པ་རྣམས་གང་ལ་ཡང་མ་ལྟོས་པ་ཁོ་རྒྱུ་ཆགས་ཡ་མི་འདུག་རང་ངོས་ནས་མ་གྲུབ་པའི་སྟེང་ནས་རྒྱུ་ཆགས་པ་དེ་ཨ་ནི་དུ་བ་ལ་ལྟོས་ནས་རྒྱུ་ཆགས་ཀྱི་འདུག་དེ་ག་རང་ཡིན། དེ་རྗེས་ལ་མཁན་པོ་ཨོ་རྒྱན་ནོར་བུ། མཁན་པོ་ཨོ་རྒྱན་ནོར་བུ། ཨོ་རྒྱན་ནོར་བུ། ནས་ད་ལྟ་འབོད་སྐུལ་གཅིག་དང་དྲི་བ་གཅིག་ཡོད་ར། ནས་འབོད་སྐུལ་དེ་ག་རེ་ཡིན་ཟེར་ན། ནས་ད་ལྟ་ཁྱེད་ཡོང་ཁུངས་དེ་རིས་མེད་ནས་སླེབས་རྒྱུ་རེད་ཤག་ནས་ཁྱེད་རིས་མེད་ཀྱི་སློབ་སྦྱོང་གནང་མཁན་ཅིག་རེད་ཤག་ནས་རྩོམ་ཤོག་དེ་ཡང་རིས་མེད་ཀྱི་རྩོམ་ཤོག་འདྲ་པོ་ཅིག་དེ་འདྲ་གནང་དགོས་ཀྱི་རེད་དྲན། སོ་སོ་གི་དེ་འདྲའི་ཚོར་འདུག་ར། ཡིན་ན་ཡང་ད་སོ་སོ་གི་རྩོམ་ཤོག་དེ་རིས་མེད་ཀྱི་རྩོམ་ཤོག་འདྲ་པོ་ཞེ་དྲག་མཇལ་མ་སོང་། དེ་བྱེད་ཡོང་དུས་དེ་མ་འོངས་པ་ལ་ད་རིས་མེད་ཀྱི་མཚན་ཐོག་ནས་ནི་སློབ་གཉེར་གནང་མཁན་ཚང་མ་གི་གང་ལྟར་རིས་མེད་ཀྱི་རྩོམ་ཤོག་ཅིག་གནང་རོགས་གྱིས། ད་ཁ་སང་ད་ནི་ང་ཚོ་དགེ་བཤེས་ལྷ་རམས་པ་རྒྱལ་མཚན་དབང་འདུས་ཀྱིས་རྩོམ་ཤོག་གནང་འདུག་འོ་ད་དེ་འདྲ་པོ་ཡིན་ན་དངོས་གནས་སོ་སོའི་ངོས་ནས་མཐོང་ཚུལ་བྱས་པ་ཡིན་ན་རིས་མེད་ཀྱི་རྩོམ་ཤོག་ཟེར་ཡ་ཅིག་དེ་འདྲའི་འདྲ་པོ་ཅིག་ལ་ཡིན་གྱི་རེད་འདྲ་ཟེར་སོ་སོ་གི་དེ་འདྲའི་ཚོར་འདུག་ར། འོ་དེ་འདྲའི་གི་ནི་རིས་མེད་ཀྱི་མཚན་ཐོག་ནས་སློབ་གཉེར་གནང་མཁན་ཚང་མ་གི་མ་འོངས་པ་ལ་རྩོམ་ཤོག་དེ་འདྲའི་གནང་རོགས་གྱིས་ཟེར་ནས་དང་པོ་འབོད་སྐུལ་དེ་ཡིན་ར། ཨ་ནི་གཉིས་པ་དེ་ལ་ད་ལྟ་དྲི་བ་དེ་ད་ལྟ་ཐལ་འགྱུར་བའི་གི་ལུགས་ལ་ད་ག་ཟེར་ནས་གཞན་ས་བོན་དང་མྱུ་གུ་གཉིས་སྔ་ཕྱི་རེད་གཞན་ཡིན་རེད་ཟེར་ན་དེ་འདྲའི་གསུངས་ཡོང་འདུག་ད་དེ་སོ་སོ་གི་མཐོང་ཚུལ་བྱས་ན་དབུ་མ་འཇུག་པ་ནང་ལོགས་ལ་མྱུ་གུ་ས་བོན་དང་ནི་དུས་མཉམ་ཡོད་པ་མ་ཡིན་ཏེ། གཞན་ཉིད་མེད་པར་ས་བོན་གཞན་མ་ཉིད་དུ་ག་ལ། དེས་ན་ས་བོན་མྱུ་གུ་ལས་གཞན་གྲུབ་པ་འབྱུང་མིན། གཞན་ལ་ཅི་བྱ་ཡི་བྱ་ཡི་ཕྱུང་སྟེ་སྟོང་པ་བྱོས་ཞེས་པའི་གི་སྐབས་དེ་ལ་བསམ་བློ་བཏང་ན་ཨ་ནི་དབུ་མ་ཐལ་འགྱུར་བའི་ལུགས་ལ་གཞན་ཡིན་ན་ངེས་པར་དུ་དུས་མཉམ་ཡིན་དགོས་པ་འདྲ་པོ་ཅིག་འོ་དེ་འདྲའི་གི་རྩ་བ་རེད། འགྲེལ་པ་གཉིས་ཀ་ནང་ལོགས་ལ་དོན་དེ་ཡང་འདུག་དེ་ག་ནང་བཞིན་བྱས་ནས་དེ་ཉིད་མ་གཞན་བཤད་དེ་བཀག་ནས་མཐའ་སྡོམ་དེ་ལ་རང་འགྲེལ་ནང་ལོགས་ལ་ག་རེ་སྡོམ་བརྒྱབ་ཡོད་རེད་ཟེར་ན། དེའི་ཕྱིར་དེ་ལྟར་གཞན་ལས་སྐྱེ་བར་འདོད་པ་ན་ཟེར། ཨ་ནི་གཞན་སྲིད་ཀྱང་ཨ་ནི་སྐྱེ་བ་མི་སྲིད་པས། དེའི་ཕྱིར་གཉིས་ཀ་མི་སྲིད་པ་དང་། སྐྱེ་བ་སྲིད་ཀྱང་གཞན་མི་སྲིད་པས་དེའི་ཕྱིར་མི་སྲིད་པ་ཟེར། དེའི་ཕྱིར་གཉིས་ཀ་མི་སྲིད་པས་དེའི་ཕྱིར་ན་རྣམ་པ་ཐམས་ཅད་དུ་ཕྱི་རོལ་དོན་ཡོད་པ་མ་ཡིན་ནོ་ཟེར། འོ་དེ་འདྲའི་གི་སྡོམ་དེ་ཚོ་ལ་བསམ་བློ་བཏང་ཡོང་དུས་དབུ་མ་ཐལ་འགྱུར་བའི་ལུགས་ལ་ད་ཆོས་དེ་ལས་གཞན་ཡིན་ན་ངེས་པར་དུ་དུས་མཉམ་ཡོད་དགོས་པ་གི་རང་འགྲེལ་ཁོ་རང་གི་སྡོམ་རྒྱག་དགོས་ཡོད་པ་འདྲ་ཅིག་འོ་དེ་འདྲའི་འདུག་སྟེ། ནི་ཁྱེད་ཀྱི་རྩོམ་ཤོག་ནང་ལོགས་ལ་མྱུ་གུ་དང་ས་བོན་གཉིས་ཡང་གཞན་ཡིན་པ་དེ་དབུ་མ་ཐལ་འགྱུར་བ་གི་སྐྱེ་བ་ཁས་ལེན་ཡོད་པ་འདྲ་པོ་དེ་འདྲའི་གསུངས་འདུག་སྟེ། དེ་བྱས་ཡོང་དུས་ངས་དོན་དག་ག་རེ་ཞུ་དགོས་རེད་ཟེར་ན། དབུ་མ་ཐལ་འགྱུར་བའི་ལུགས་ལ་གཞན་གྱི་ཚིག་ག་རེ་རེད། གོང་གི་ལུང་དེ་ཚོ་གི་དོན་དག་ནི་ག་འདྲ་ཡག་གི་རེད་ཟེར། འོ་དྲི་བ་དེ་ཡིན། ལགས་སོ། རྒན་ལགས་ད་ལྟ་རྒན་ལགས་དགོངས་ཚུལ་ཅིག་གསུངས་ས་ལས་དང་པོ་ངས་དགོངས་ཚུལ་དེ་ལ་ཕར་ལན་ཅིག་ཕུལ་བཞག་རོགས། སྤྱིར་བཏང་དེ་དྲི་བ་ཟེར་མཁན་མ་རེད། དགོངས་ཚུལ་ཡིན་ཙང་ཨ་ནི་དགོངས་ཚུལ་དེ་ལ་ཡང་གསལ་བཤད་ཞུ་དགོས་ཡ་དེ་ང་ལ་འགན་ཅིག་ཆགས་བསྡད་ཀྱི་འདུག་བསམ་དྲན་གྱི་འདུག་ད་སྤྱིར་བཏང་ང་རིས་མེད་ཀྱི་ཐོག་སློབ་གཉེར་གནང་རེ་བ་བྱེད་མཁན་ཅིག་རེད་ཟེར་གསུངས་པ་ནང་བཞིན་ང་ཚོ་གི་དགོན་པ་རིས་མེད་ཆགས་བསྡད་ཀྱི་རེད། ཨ་ནི་འོ་དེ་འདྲས་ཅིག་ཡིན་པ་བྱོས། ང་ད་རེས་ཀྱི་སྤྱིར་བཏང་ང་རང་འཇགས་ཡིན་ན་རིས་མེད་འདི་གི་ཐོག་ལ་བགྲོ་གླེང་ལ་བཅར་ཡ་དེ་ཐེངས་མ་དང་པོ་ཆགས་དུས་རྩོམ་ཤོག་བྲིས་ཡ་ཐེངས་མ་དང་པོ་ཆགས་ཀྱི་ཐེངས་མ་དང་པོ་དེ་ཆགས་བསྡད་ཀྱི་ཡོད། ཨ་ནི་གཅིག་བྱས་ན་ཨ་ནི་ཅིག་ཉམས་མྱོང་དེ་ཚང་མས་ཀྱི་མ་ལས་དེ་འདྲ་བྱེད་སྲིད་ཡོད་ཀྱི་རེད། ང་རང་གི་ངོས་ནས་ཡང་ཅིག་རིས་མེད་ཀྱི་ཐོག་ནས་ཅིག་བགྲོ་ཡ་བྲིས་ཡ་གི་ཐབས་ཤེས་མ་འོངས་པ་ལ་འདི་འདྲ་གི་གོ་སྐབས་ཅིག་རག་པ་ཡིན་ན་ཨ་ནི་རིས་མེད་ཀྱི་ཐོག་ལ་དེ་ལས་ཡག་པ་ཅིག་ཅིག་བྲིས་ཐུབ་ཡ་གི་འབད་བརྩོན་ཞུ་གི་ཡིན་ཟེར། ཨ་ནི་རྒན་གྱིས་ཡ་དུས་རེ་བ་གནང་བ་ནང་བཞིན་དེ་འདྲ་ཅིག་བྱེད་ཀྱི་ཡིན་ཟེར་ཞུ་ཡ་དང་། ཨ་ནི་སྤྱིར་བཏང་ང་རང་འདི་མ་ཅིག་བྲིས་འོང་དུས་སྤྱིར་བཏང་ང་ཚོས་ཤོག་ལྷེ་བྲིས་ཡ་ཡིན་ན་ཤོག་གྲངས་8་མི་ཚོ་བྲིས་ཡ་མི་འདུག་ཨ་ནི་ཅི་རེད་བ། གཞན་སྐྱེ་ཟེར་དེ་རྒྱ་ཆེན་པོ་ཡིན་ཙང་ཤོག་ལྷེ་8་ཀྱི་ནང་ལ་གྲུབ་མཐའ་ཚང་མས་ཀྱི་ཆོས་བརྒྱུད་ཚང་མས་ཀྱི་ཅིག་གཞན་སྐྱེ་འདོད་ཚུལ་ཚང་མ་ཅིག་བཀོད་བསྡད་ཡ་ཡིན་ན་ནི་མང་པོ་འདྲ་པོ་ཆགས་འགྲོ་གི་འདུག་ཆ་ཚད་འདྲ་པོ་ཤོག་གྲངས་8་ཡིན་ཙང་འོ་དེ་འདྲ་ཅིག་རྐྱེན་བྱས་ནས་ཨ་ནི་ཏོག་ཙམ་ཉུང་ཉུང་ཅིག་ད་ལྟ་ངས་དེ་གི་ནང་ལ་རྩོམ་ཤོག་གི་ནང་ལ་སྐུ་མཁྱེན་གོ་བོ་རབ་འབྱམས་པའི་གི་གསུང་སྟངས་དེ་ཅིག་བཀོད་ཡོད་མ་གཏོགས་ཆ་ཚང་ཅིག་བཀོད་ཐུབ་མ་སོང་ཞུ་ཡ་དེ་འདྲ་ཅིག་ཡིན། ཨ་ནི་ད་ལྟ་རྒན་གྱི་དྲི་བ་དེ་ལ། རང་གི་མཚན་ཉིད་ཀྱིས་གྲུབ་པའི་གཞན་ལས་རང་གི་མཚན་ཉིད་གྲུབ་པ་ལ་དེ་གཞན་སྐྱེ་དེ་དུས་མཉམ་གྱི་བཞག་བསྡད་ཀྱི་འདུག་གསུང་བ་འདྲ་བོ་ཅིག་འདུག་ཡིན་ནའི་དྲི་བ་དེ་ཏག་ཏག་ཅིག་ང་ལ་ར་འཕྲོད་མ་སོང་། ད་ལྟ་དེ་ཐལ་འགྱུར་བའི་ལུགས་ལ་ཆོས་དེ་དང་དེ་ལས་གཞན་ཡིན་པ་གི་ཚིག་ག་རེ་ཡོད་ཀྱི་རེད། གཙོ་བོ་གཅིག་དེ་རེད་བ། དེ་ད་ག་ནས་གོང་ལ་ད་ལྟ་མྱུ་གུ་ས་བོན་དང་ནི་དུས་མཉམ་ཡོད་པ་མ་ཡིན་ཏེ། གཞན་ཉིད་མེད་པར་ས་བོན་གཞན་པ་ཉིད་དུ་འགྱུར་རོ་ཞེས་པའི་དེའི་རྩ་ཚིག་དང་དེའི་གི་འགྲེལ་པ་དེ་ཚོ་ལ་ལྟ་ཡོང་དུས། ཨ་ནི་ཐལ་འགྱུར་བའི་ལུགས་ལ་ཆོས་དེ་དང་དེ་ལས་གཞན་ཡིན་ན་དུས་མཉམ་ཡིན་དགོས་པ་འདྲ་པོ་གསུངས་ཡོང་འདུག་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཐལ་འགྱུར་བའི་ལུགས་ལ་ཙང་ཐ་སྙད་དུ་ཡང་ཆོས་གཞན་ལ་བརྟེན་ནས་འབྲས་བུ་གཞན་སྐྱེ་ཡ་ཟེར་ཏེ་ཁས་ལེན་མི་རིགས་པ་འདྲ་ཅིག་འདུག་ཡིན་ན་ཁྱེད་རྩོམ་ཤོག་ནང་ལ་དེ་འདྲ་བཤད་ཀྱི་ཡོད་པ་དང་བཤད་ཡ་ཁས་ལེན་གྱི་ཡོད་པ་འདྲ་ཅིག་འདུག་དེ་གི་ལུང་དོན་དེ་ག་འདྲ་ཡོད་ཀྱི་རེད། ཨ་ནི་ཐལ་འགྱུར་བའི་ལུགས་ལ་ཨ་ནི་ཆོས་གཞན་གྱི་དོན་ག་རེ་ཡོད་ཀྱི་རེད། འོ་དེ་རེད། ཨོ་གི་ལ་ད་ད་ལྟ་ངས་གོང་ལ་མི་རྩོམ་ཤོག་ནས་ཞུས་ཡོད་རེད་བ། སྤྱིར་བཏང་གཞན་ཟེར་གོ་སྟངས་གཉིས་འདུག་ད་ང་རང་ཚོ་གི་ཐ་སྙད་དབང་དུ་བྱས་ན་ས་བོན་དང་མྱུ་གུ་ཟེར་ཡ་དེ་མྱུ་གུ་དེ་ཉིད་ས་བོན་ལས་གཞན་རེད། ས་བོན་དེ་ཉིད་མྱུ་གུ་ལས་གཞན་རེད། རེད་བ། དེ་གཉིས་རྫས་ཐ་དད་རེད། གཞན་རེད། ད་ཨ་ནི་ང་ཚོས་མཚན་ཉིད་ཀྱིས་གྲུབ་པའི་གཞན་ཟེར་ཅིག་བཞག་འོང་འདུག་བ། མྱུ་གུ་རང་གི་མཚན་ཉིད་ཀྱིས་གྲུབ་པའི་ས་བོན་ལས་རང་གི་མཚན་ཉིད་ཀྱིས་གྲུབ་པའི་འབྲས་བུ། དེ་གཉིས་རྒྱུ་འབྲས་ནི་གཞན་རེད་ཟེར་དེ་སྐབས་སུ་དེ་འདྲ་བ་གཞན་དེ་ཡིན་ན་འབྲེལ་མེད་དོན་གཞན་གྱི་གཞན་ཆགས། ཨ་ནི་དེ་གཉིས་ཡོད་ན་དུས་མཉམ་ཡོད་དགོས་ཡ་ཆགས་འགྲོ་གི་འདུག་རེད་བ། རྒྱུ་དེ་ཡོད་ཡོད་སྐབས་སུ་རྒྱུ་རང་ངོས་ནས་གྲུབ་པ་ཅིག་ལ་འབྲས་བུ་རང་ངོས་ཀྱིས་གྲུབ་པ་སྐྱེ་གི་ཡོད་ན། རྒྱུ་རང་ངོས་ནས་གྲུབ་པ་དེ་རང་ངོས་ནས་གྲུབ་པ་ཡིན་ཙང་ཁོ་འགག་ཡ་ཡོད་རེད། རྒྱུ་དུས་ན་འབྲས་བུ་ཡོད་དགོས་ཡ་དང་། ཨ་ནི་འབྲས་དུས་ནས་རང་ངོས་ནས་གྲུབ་པའི་ཨ་ནི་རྒྱུ་དེ་ཡོད་དགོས་ཡིན་ཙང་རྒྱུ་འབྲས་དུས་མཉམ་ཆགས་འགྲོ་གི་འདུག་ཟེར་བསམ་སྟངས་ཅིག་བྱོས། དེ་འདྲས་ཅིག་གི་དུས་མཉམ་ཡོད་དགོས་ཡ་སྐྱོན་དེ་འདྲས་ཅིག་ཐེབས་འགྲོ་གི་འདུག་སྤྱིར་བཏང་ང་ཚོས་ཐ་སྙད་ཀྱི་ལ་གཞན་བཞག་གི་ཡོད་ན། ས་བོན་ལས་གཞན་མྱུ་གུ་དེ་གཞན་རེད་ཟེར་འཇིག་རྟེན་ཡོངས་གྲགས་ཀྱི་དེ་འདྲས་ཀྱི་གཞན་བཞག་སྟངས་གཉིས་ཟེར། གཞན་ཟེར་གོ་སྟངས་མ་འདྲ་བ་མང་པོ་འདུག་ཟེར་བ་དེ་ཤོད། བློ་བཟང་དཀོན་མཆོག་ལགས་སོ་རྒན་ལགས། ག་དེ་གཞན་སྐྱེ་གི་དུས་དེ་ཨ་ནི་རང་ལས་གཞན་པའི་ཆོས་ལས་སྐྱེ་བ་ཙམ་ལ་འཇོག་གི་མ་རེད། ཨ་ནི་རང་བཞིན་གྱིས་གྲུབ་པའི་རྒྱུ་གཞན་ལས་རང་བཞིན་གྱིས་གྲུབ་པའི་འབྲས་བུ་གཞན་ཞིག་སྐྱེ་དགོས་རེད་ཟེར་བ། ཨ་ནི་རང་བཞིན་གྱིས་གྲུབ་པའི་རྒྱུ་གཞན་ལས་རང་བཞིན་གྱིས་གྲུབ་པའི་ཨ་ནི་འབྲས་བུ་གཞན་སྐྱེ་བ་ལ་གོ་དགོས་པ་དེ་ཨ་ནི་གཞུང་དབུ་མའི་གཞུང་དང་གཞུང་རྩ་བ་འགྲེལ་བ་ཨ་ནི་ག་བ་གསལ་པོ་གསུངས་ཡོད་ན། ལགས། ད་ལྟ་ངས་དེ་ག་ཚང་ཤོག་ཁོ་རང་རང་གི་ལ་འཇུག་པ་རང་འགྲེལ་གྱི་ནང་ལ་གཞན་ཟེར་རང་བཞིན་གྲུབ་པའི་གཞན་ལབ་ཡ་དེ་རེད་བ། སྤྱིར་བཏང་གཞན་ཟེར་ཡ་དེ་བཀག་ཡོད་མ་རེད་ལ། དེ་དོན་དམ་པར་སྐྱེ་བ་མེད་པས། བདག་དང་གཞན་ལ་སྐྱེ་བ་འགའ་ལ་རག་མོད་ལབ་དེ་འཇུག་པ་རང་འགྲེལ་ཁོ་རང་གི་ནང་ལ་དོན་དམ་པར་རང་བཞིན་གྱིས་གྲུབ་པ་བདེན་པར་གྲུབ་པ་དེ་ཚོ་གནད་འགག་གཅིག་པ་རེད། རང་ངོས་ནས་གྲུབ་པ་དེ་གནད་འགག་གཅིག་བཞག་ཡོད་ཐོག་ནས་དོན་དམ་པར་སྐྱེ་བ་མེད་པས་བདག་དང་གཞན་ལ་སྐྱེ་བ་འགའ་པ་ལ་རག་མོད་ཟེར་དེ་བཀག་གི་རེད་ཅེས། གཟུགས་དང་ཚོར་བ་ལ་སོགས་པ་གང་དག་མངོན་སུམ་གྱིས་རེད་བ། མངོན་སུམ་དང་རྗེས་སུ་དཔག་པ་དག་གིས་དམིགས་པ་དེ་དག་གི་རང་བཞིན་ནི་གདོན་མི་ཟ་བར་གཞན་ལས་སྐྱེ་བར་འགྱུར་རོ་ཟེར་རུ་འཇུག་པ་རང་འགྲེལ་ཁོ་རང་ནས་སྤྱིར་བཏང་གཞན་ལས་སྐྱེ་བ་དང་དོན་དམ་པར་གཞན་ལས་སྐྱེ་བ་ཡོད་མ་རེད་ཟེར་དཔེ་གསལ་པོ་འདུག་དབུ་མ་འཇུག་པ་རང་འགྲེལ་ཁོ་རང་ནང་། ངག་དབང་རྣམ་གྲོལ། འོ་དགེ་བཤེས་མ་ལ་ཨ་ནི་དྲི་བ་ཅིག་ཕུལ་ཆོག་པ་ཞིག་ཡིན། ཨ་ནི་དྲི་བ་དེ་ད་ལྟ་མཐའ་བཞི་གི་ཨ་ནི་སྐྱེ་བ་འགོག་པའི་ཨ་ནི་རིགས་པ་དང་ཨ་ནི་སྒྲུབ་བྱེད་བཤད་པའི་སྐབས་ལ་ཡིན། ཨ་ནི་ད་དགོངས་པ་རབ་གསལ་ནང་ལོགས་ལ་ཨ་ནི་བདག་ཡོད་པ་དང་ཨ་ནི་ངར་འཛིན་གྱི་ཨ་ནི་ཡུལ་ཡིན་པ་བཀག་པ་ནི་ཨ་ནི་དགག་བྱ་ལ་དོན་དམ་གྱི་ཨ་ནི་ཁྱད་པར་སྦྱར། དགག་བྱ་ལ་དོན་དམ་གྱི་ཁྱད་པར་སྦྱར་བའི་དབང་དུ་ཡིན་ལབ་ནས་གསུངས་འདུག་ཨ་ནི་ད་དབུ་མའི་སྤྱི་དོན་ལ་སོགས་པ་ནི་གཞུང་གཞན་པ་མང་པོ་ཅིག་ནང་ལོགས་ལ་ཨ་ནི་དགག་བྱ་ལ་ཨ་ནི་དོན་དམ་གྱི་ཁྱད་པར་སྦྱར་བ་ལ་ཨ་ནི་དགོས་པ་ཡོད་མ་རེད་ཟེར་ར། ཨ་ནི་བསྒྲུབ་བྱའི་ཆོས་ལ་ཨ་ནི་དོན་དམ་གྱི་ཁྱད་པར་སྦྱར་བ་ལ་ཡང་དགོས་པ་མི་འདུག་ཨ་ནི་ཆོས་ཅན་ལ་ཨ་ནི་དོན་དམ་གྱི་ཁྱད་པར་སྦྱར་བ་ལ་ཡང་དགོས་པ་མི་འདུག་སྔ་རྒོལ་ཕྱི་རྒོལ་ལ་ཡང་ཨ་ནི་དོན་དམ་གྱི་ཁྱད་པར་སྦྱར་བ་ལ་ཨ་ནི་དགོས་པ་མི་འདུག་ལབ་ནས་མང་པོ་གསུངས་འདུག་ཨ་ནི་དེ་ཚོ་མི་དགའ་བསུ་ག་འདྲས་རེད། ཨ་ནི་དགེ་བཤེས་མ་ལ་ཡིས་ཨ་ནི་དགག་བྱ་ལ་དོན་དམ་གྱི་ཁྱད་པར་སྦྱར་བ་ཞིག་ཡོད་ན་ཨ་ནི་ག་འདྲས་ཡིན་ན་ལབ་ནས་མ་སྦྱར་བ་ཞིག་ཡོད་ན་ཨ་ནི་དེ་གསལ་པོ་ཅིག་གསུང་རོགས་གནང་ཞུ་ཡིན། ད་གཞན་སྐྱེ་གི་སྐབས་སུ་ང་ཚོས་གི་དགག་བྱ་ལ་དོན་དམ་གྱི་ཁྱད་པར་བཞག་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན་རེད་བ། ད་དེ་ཚོ་དབུ་མ་རང་རྒྱུད་པ་ལ་ཐུག་དགག་བྱ་ལ་དོན་དམ་གྱི་ཁྱད་པར་བཞག་ཡ་དེ་དབུ་མ་རང་རྒྱུད་པའི་གི་ལུགས་ལ་གཞན་ལས་སྐྱེ་བ་འདུག་ཟེར་སོང་ལ། གཞན་སྐྱེ་འདུག་དབུ་མ་རང་རྒྱུད་པའི་བཞག་ནས་ཕར་བཀག་ན་དེ་རེད་བ། གཞན་ལས་སྐྱེ་བ་འདུག་ཟེར། ད་བ་ནི་གཞན་སྐྱེ་ལས་བདག་ལས་མ་ཡིན་གཞན་ལས་མིན་གཉིས་ལས་མ་ཡིན་རྒྱུ་མེད་མིན་དངོས་པོ་གང་དང་གང་ན་ཡང་སྐྱེ་བ་ན་ཡང་ཡོད་མ་ཡིན་ཞེས་པའི་སྐབས་སུ་ཨ་ནི་གཞན་ལས་སྐྱེ་བ་མི་འདུག་ཞེས་དེ་ག་རེ་བཞག་ལབ་ན། དོན་དམ་པར་གཞན་ལས་སྐྱེ་བ་ཡོད་མ་རེད་ཟེར་བཞག་དགོས་རེད། དགག་བྱ་ལ་དོན་དམ་ཁྱད་པར་བཞག་དགོས་དེ་གཙོ་བོ་གཞན་སྐྱེ་ལ་བཞག་དགོས་འདུག་ཟེར་བ་དེ་དབུ་མ་རང་རྒྱུད་པ་ལ་ཟེར་དེ་རེད། དེ་མ་གཏོགས་དོན་དམ་པར་གཞན་ལས་སྐྱེ་བ་མེད་ལ་གཙོ་བོ་དབུ་མ་རང་རྒྱུད་པ་ཁྱེར་ནས་སེམས་ཙམ་པ་ལ་སོགས་པ་དེ་ཚོས་དོན་དམ་པར་གཞན་ལས་སྐྱེ་བ་ཡོད་དེ་རེད་བ། ད་ཡིན་ཙང་དགག་བྱ་ལ་དོན་དམ་གྱི་ཁྱད་པར་བཞག་ཟེར་བཞག་ཟེར་གྱི་གཙོ་བོ་དེ་དབུ་མ་རང་རྒྱུད་པ་ལ་ཆགས་བསྡད་ཀྱི་རེད། འོ་དེ་ཤེས། དེ་རྗེས་ལ་དགེ་བཤེས་མ་ཡེ་ཤེས་ལྷ་མོ། སོ། ཨ་ནི་དེ་དྲན་ཤེས་དེ་རེད། ད་ནི་གཞན་སྐྱེ་ཞིག་འདུག་གཞན། རང་གི་མཚན་ཉིད་གྲུབ་པའི་རྒྱུ་ལས་རང་གི་མཚན་ཉིད་གྲུབ་པའི་འབྲས་བུ་གཞན་ཞིག་སྐྱེ་བ། སྐྱེ་བ་དེ་འཛིན་ཙམ་པ་གཞན་སྐྱེ་འཛིན་ཙམ་པ་རང་བཞིན་གྱིས་གྲུབ་པ་རྒྱུ་རང་གི་མཚན་ཉིད་གྲུབ་པ་འཛིན་གྱི་རེད་འགྲིག་མིན་འཛིན་གྱི་མ་རེད། གལ་སྲིད་འཛིན་པ་ཡིན་ན་རོ་ལ་ཨ་ནི་གཞན་སྐྱེ་མེད་པ་རྟོགས་དུས་ཙམ་པ་ལ་ཨ་ནི་སྟོང་ཉིད་ སྟོང་ཉིད་རྟོགས་དགོས་འགྲོ་བསམ་འདུག་ར། དེ་བྱས་ད་ནི་རྩ་ཤེས་དང་གཞན་སྐྱེ་དེ་རིགས་ཚང་མ་ལ་འདི་གསུངས་འདུག་ར། རིགས་པ་ནི་ག་དེ་ཚང་མ་ཨ་ནི་ཧ་ཅང་གི་ཐལ་བ་གཉིས་བཏང་གི་འདུག་རྩ་ཤེས་དང་ཨ་ནི་འདི་ག་ས་འཇུག་པ་ལ་དེ་ཧ་ཅང་གི་ཐལ་བ་འགྲོ་ཚུལ་དེ་ག་འདྲ་ཡིན་ན། ད་ངས་དྲི་བ་གཉིས་འདྲ་པོ་ཅིག་དྲི་བ་ཐ་མ་དེ་ཡག་པོ་གསལ་པོ་གོ་ཟེར་ར། དྲི་བ་དང་པོ་དེ་འཛིན་ཡག་པོ་ཆགས་དགོས་མ་སོང་། ངས་དྲི་བ་ཐ་མ་དེ་དུམ་བུ་ཞིག་དྲི་བ་ལན་དེ་ཕུལ་བཞག་གོ། ད་རྩ་ཤེས་ཀྱི་ནང་ལ་གཞན་སྐྱེ་དེ་ལ་ཧ་ཅང་གི་ཐལ་བ་གཉིས་བཏང་འདུག་ཟེར་དུས་སོང་ཅིག་རེད་བ། ད་ཧ་ཅང་གི་ཐལ་བ་གཉིས་འདི་འགྲོ་སྟངས་འདི་ཡིན་ཟེར། རང་མཚན་ཉིད་ཀྱིས་གྲུབ་པའི་རྒྱུ་ལས་རང་གི་མཚན་ཉིད་ཀྱིས་གྲུབ་པའི་འབྲས་བུ་སྐྱེ་གི་ཡོད་ན་ཨ་ནི་རང་ངོས་ནས་གྲུབ་འགྲོ་གི་འདུག་རང་ངོས་ནས་གྲུབ་པའི་རྒྱུ་ལ་ཨ་ནི་རང་ངོས་ནས་གྲུབ་པའི་འབྲས་བུ་སྐྱེ་གི་ཡོད་ན། འབྲས་བུ་དང་རྒྱུ་གཉིས་འདི་ལ་འབྲེལ་བ་ཡོད་དགོས་ཀྱི་མི་འདུག་ཟེར། རྒྱུ་འབྲས་འབྲེལ་མེད་དུ་ཆགས་འགྲོ་གི་རེད་ཟེར་གསུངས་རེད་བ། རྒྱུ་འབྲས་འབྲེལ་བ་མེད་པ་ཆགས། ཁོ་རང་ངོས་ནས་གྲུབ་པའི་རྒྱུ་ལས་རེད་བ། རང་ངོས་ནས་སྤྱིར་བཏང་ང་ཚོ་དངོས་འཇིག་རྟེན་གྱི་ཐ་སྙད་ལ་རྒྱུ་འབྲས་གཉིས་ཀྱི་འབྲེལ་བ་ཡོད་རེད། འབྲས་བུ་དཔེ་བཞག་ན་ས་བོན་དང་མྱུ་གུ་ལ་བཞག་ན་མྱུ་གུ་དེ་ཉིད་རང་ཉིད་སྐྱེ་བ་ས་བོན་ལ་ལྟོས་དགོས་ཀྱི་རེད། མྱུ་གུ་སྐྱེ་བའི་བྱ་བ་ཨ་ནི་སྐྱེ་སའི་གི་ཡུལ་ས་བོན་དང་ཨ་ནི་བྱེད་པ་པོ་མྱུ་གུ་དེ་ཚོ་ལ་འབྲེལ་བ་ཡོད་དགོས་ཏེ། རང་ངོས་ནས་གྲུབ་སོང་འགྲོ་ཡིན་ན་དེ་འདྲ་བའི་བྱ་བྱེད་ཀྱི་འབྲེལ་བ་ཁོ་རང་མེད་པ་ཆགས། དེ་འདྲའི་འབྲེལ་བ་མེད་པ་ཡིན་ཙང་ཨ་ནི་འབྲེལ་མེད་ཆགས་ན་ཧ་ཅང་ཐལ་བ་རེད་བ། འོ་ན་མེ་ལྕེ་ལས་ཀྱང་མུན་པ་ཐོབ་པར་འགྱུར་རོ་ལབ་དེ་སྤྱིར་བཏང་ང་ཚོས་ཀྱི་མེ་ལས་ཨ་ནི་མུན་པ་འབྱུང་གི་མ་རེད། མེ་དེ་ཨ་ནི་མུན་པ་སེལ་བྱེད་རེད་བ། ཡིན་ན་ཡང་ཨ་ནི་རང་ངོས་ནས་གྲུབ་སོང་ན་མེ་ལྕེ་ལས་ཡང་ཨ་ནི་མུན་པ་ཐོབ་པ་སྐྱེ་འགྲོ་ནས་འགྲིག་གི་འདུག་ཨ་ཟེར། ཧ་ཅང་གི་ཐལ་བ་འགྲོ་ཚུལ་དེ་རང་ངོས་ནས་གྲུབ་སོང་ན་གང་ལ་ཡང་ལྟོས་མི་དགོས་ཡིན་ཙང་འབྲེལ་མེད་དོན་གཞན་ཆགས་འགྲོ་གི་འདུག་འོ་དེའི་ཆ་ནས་ཨ་ནི་འབྲེལ་མེད་དོན་གཞན་དེ་ཆགས་འགྲོ་ཡིན་ཙང་ཐལ་བ་དེ་བཏང་གི་འདུག་ཟེར་བཤད་ཅིག་བྱོས། ད་གཞན་སྐྱེ་འཛིན་ཚུལ་དེ་གསུངས། དེ་དྲི་བ་དེ་ཡག་པོ་ཅིག་གསལ་པོ་ཅིག་བྱུང་མ་སོང་། ད་དེ་དྲི་བ་གཅིག་གཅིག་རང་རང་ཡིན། དེ་ག་རང་མང་པོ་འདུག་བཙུན་མ་བསྟན་འཛིན་སྒྲོལ་དཀར། ཨ་ནི་གཞན་སྐྱེ་མེད་པ་དེ་གནས་ལུགས་མཐར་ཐུག་མ་ཡིན་ན་ར། འཇིག་རྟེན་པའི་འཛིན་པ་ལྷན་སྐྱེས་ལ་གཞན་སྐྱེ་འཛིན་པའི་འཛིན་པ་མེད་ཀྱང་ཐ་སྙད་པའི་ཚད་མས་མི་འགྲུབ་ལ་སོང་དང་། ཐ་སྙད་པའི་ཚད་མས་མི་འགྲུབ་པའི་རྒྱུ་མཚན་ག་རེ་ཡིན་ན་ཟེར་གཅིག་བྱས། གཅིག་དེ་ག་ས་མཁྱེན་རབ་རིན་པོ་ཆེ་ལྟ་བའི་ཤན་འབྱེད་ལས། དག་པོ་ལྟ་སྟེ་ག་ས་བདེན་གྲུབ་ཡིན་ཐ་དད་མེད་པ་གནས་ལུགས་མཐར་ཐུག་ཡིན་པར་ཐལ། ས་མྱུག་བདེན་གྲུབ་ཡིན་ཐ་དད་མེད་པ་གནས་ལུགས་མཐར་ཐུག་ཡིན་པའི་ཕྱིར་ཏེ། གཞན་སྐྱེ་མེད་པ་གནས་ལུགས་མཐར་ཐུག་ཡིན་པའི་ཕྱིར་གསུངས་འདུག་འོ་དེ་གཞན་སྐྱེ་མེད་པ་དེ་གནས་ལུགས་མཐར་ཐུག་མ་ཡིན་ན་ཨ་ནི་ལུང་དེ་ཚོ་དགོངས་པ་གང་ཡིན་ན་ཟེར་གཅིག་བྱས། གལ་སྲིད་གཞན་སྐྱེ་མེད་པ་དེ་ཐ་སྙད་པའི་ཚད་མས་གྲུབ་མེད་ན་དོན་དམ་དཔྱོད་པའི་རིགས་པས་ནི་འགྲུབ་ཐུབ་མ་རེད་བ། ད་གོང་དོན་དམ་བདེན་པའི་རིགས་པས་དཔྱོད་པ་ལ་ཨ་ནི་གང་ཕྱིར་དངོས་པོ་རྣམས་དག་ནམ་སྐྱེས་ན་ཞེས་པའི་ཡས་དེ་ཁོ་ན་ཉིད་དཔྱོད་པའི་རིགས་པས་ཡས་དེ་ཁོ་ན་ཉིད་ཡིན་པའི་ཆོས་ལས་རྙེད་ཀྱི་མ་རེད་གསུངས་འདུག་འོ་དེ་ཚོ་དགོངས་པ་ག་འདྲ་ཡིན་ན་ཟེར་བ་དྲི་བ་དེ། འདི་གི་ནང་ལ་རེད་བ། གཞན་སྐྱེ་མེད་པ་དེ་ཨ་ནི་རྗེ་རིན་པོ་ཆེ་དགོངས་པ་རབ་གསལ་རྗེས་མའི་ཐ་སྙད་ཚད་མས་མི་འགྲུབ་ཟེར་དེ་གསུངས་ཡ་དེ་གསལ་པོ་ཡོད་པ་ཅིག་དེའི་སྐབས་སུ་ཐ་སྙད་ཚད་མ་ཟེར་དེ་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་དང་ཐ་སྙད་ཚད་མ་རེད་བ། ང་ཚོའི་གི་དོན་དམ་དཔྱོད་བྱེད་ཀྱི་ཚད་མ་དང་ཨ་ནི་མཐར་ཐུག་དཔྱོད་བྱེད། ད་མདོར་བསྡུས་ན་མཐར་ཐུག་ལ་དཔྱོད་པ་དང་མཐར་ཐུག་དཔྱོད་བྱེད་ཀྱི་ཚད་མ། ཐ་སྙད་ལ་དཔྱོད་པ་དང་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ཟེར་དེ་ཚོ་ཡ། ཐ་སྙད་ལ་དེ་ཚང་མ་རེད་བ། ཐ་སྙད་དཔྱོད་བྱེད་ཚད་མ་ལ་དེ་ཚང་མ་ཕྱོགས་གཅིག་དང་མ་འདྲ་བ་ཅིག་ཅིག་ཁ་ཁ་བཤད་ཡ་འདྲ་གི་འདུག་བསམ་གྱི་རེད་བ། ད་གཞན་སྐྱེ་མེད་པ་ཐ་སྙད་ཚད་མས་མི་འགྲུབ་ཞེས་པའི་སྐབས་སུ་གཞན་སྐྱེ་མེད་པ་ཐ་སྙད་ཚད་མ་ལབ་དུས་ང་ཚོ་ཀུན་རྫོབ་པའི་རྟོགས་པའི་ཚད་མས་མི་འགྲུབ་ཞེས་པའི་དོན་མ་ཡིན། གཞན་སྐྱེ་མེད་པའི་ཐ་སྙད་ཚད་མས་མི་འགྲུབ་ཞེས་པ་དེ་གཞན་ལས་སྐྱེ་གི་འདུག་སྐྱེ་གི་མི་འདུག་ཟེར་གཞན་སྐྱེ་ལ་དཔྱོད་ལབ་དུས་དོན་དམ་དཔྱོད་པའི་དོན་དམ་གྱི་བློ་ཡིས་དཔྱོད་དོན་ཡིན་ཙང་དེ་འདྲ་བ་དཔྱོད་མཁན་གྱི་བློ་དེ་དོན་དམ་དཔྱོད་པའི་བློ་རེད་དམ་ཐ་སྙད་དཔྱོད་པའི་ཚད་མ་རེད་མི་འདུག་ཐ་སྙད་ལ་དཔྱོད་པའི་ཚད་མ་རེད་མི་འདུག་ཐ་སྙད་དཔྱོད་པའི་རིགས་པ་རེད་མི་འདུག་འོ་དེ་བྱེད་རོགས། ཐ་སྙད་ཚད་མས་མི་འགྲུབ་ཟེར་ཐ་སྙད་པའི་བློ་གིས་མི་འགྲུབ་ཟེར་བའི་དོན་དག་མ་རེད། ཚད་མས་མི་འགྲུབ་ཞེས་པའི་དོན་དག་མ་རེད། དེ་ག་ལ་གཞན་སྐྱེ་ལ་དཔྱད་འགྲོ་དུས་ཐ་སྙད་པས་དཔྱད་དགོས་མི་འདུག་དོན་དམ་ལ་དཔྱོད་དུས་ཀྱི་བློ་ཡིན་ཙང་འོ་དེ་འདྲས་ཅིག་ཆགས་ཡོད་འདུག་ཅེས། ད་སྤྱིར་བཏང་གཞན་སྐྱེ་མེད་པ་ལ་ཨ་ནི་གནས་ལུགས་མཐར་ཐུག་རེད་དམ་མ་རེད་གསུང་མཁན་མང་པོ་ཡོད་རེད་ཟེར། ངས་ད་ལྟ་སྤྱིར་བཏང་འོ་འདི་མང་པོ་འདུག་ཟེར། མཁས་པ་མང་པོ་ཡོད་རེད་བ། གཞན་སྐྱེ་མེད་པ་གནས་ལུགས་མཐར་ཐུག་རེད་དམ་མ་རེད་ཟེར་ནས། ད་མཁས་གྲུབ་རིན་པོ་ཆེ་གིས་གཞན་སྐྱེ་མེད་པ་དེ་གནས་ལུགས་མཐར་ཐུག་རེད་གསུངས་བསྡད་དེ་རེད་བ། གཞན་སྐྱེ་མེད་པ་ཁོ་རང་རང་གཞན་སྐྱེའི་སྟེང་ལ་རེད་བ། གཞན་ལས་སྐྱེ་བའི་དེ་རང་ངོས་ནས་གྲུབ་པའི་སྟོང་པ་ཁོ་རང་གི་སྟེང་གཞན་ལས་སྐྱེ་བའི་རང་ངོས་ནས་གྲུབ་པ་ཅིག་རེད་བ། དེའི་སྟོང་པ་དེ་གནས་ལུགས་མཐར་ཐུག་རེད་ཟེར་གསུང་ཡ་མ་གཏོགས་གཞན་སྐྱེ་མེད་པ་ཁོ་རང་རང་ཁ་ཐུག་སྟོང་ཉིད་ཀྱི་གནས་ལུགས་མཐར་ཐུག་རེད་ཟེར་གསུང་བ་ཡིན་ས་མ་རེད་ཟེར་བཤད། ལགས་སོ། དེ་རྗེས་ལ་དཔལ་ལྡན་བློ་གྲོས། འོ་དེ་ནས་གུས་པས་དྲི་བ་ཞིག་བཏང་ཆོག་ཅིག་ད་ལྟ་དེའི་རྩོམ་ཤོག་ཅིག་ནང་ནས་ཤོག་གྲངས་83འདུག་འདི་གསུངས་ཤག་རེད་བ། གཞན་སྐྱེའི་གཞན་ཟེར་བ་དེ་ཨ་ནི་གཞན་སེལ་ལ་མ་རེད། ག་རེ་ལབ་པ་ཡིན་ན་རང་གི་མཚན་ཉིད་ཀྱིས་གྲུབ་པའི་གཞན་ཁས་ལེན་དགོས་རེད་གསུངས་འདུག་དེ་ཡིན་ཙང་ཨ་ནི་གཞན་སྐྱེའི་གཞན་དེ་གཞན་སེལ་ལ་ཁས་ལེན་པ་ཡིན་ན་འགྲིག་གི་ཡོད་མ་རེད། ག་རེ་ལབ་ན་ལུགས་འདི་ལ་ཡང་ནི་ས་མྱུག་གཉིས་ལྟ་བུ་དེ་ཨ་ནི་རྫས་གཞན་དུ་ཁས་ལེན་གྱི་རེད། རྒྱུ་མཚན་ག་རེ་ལབ་པ་ཡིན་ན་རྫས་གཅིག་དང་རྫས་ཐ་དད་ཁས་ལེན་པ་ཡིན་ན་ཡང་ལུགས་འདི་ལ་ཡང་ནི་ རྫས་སུ་གྲུབ་པ་ཁས་ལེན་གྱི་མ་རེད་ཟེར་ནས་འདི་ཤེས་བྱེད་བཀོད་བཞག་འདུག་ཨ། དེ་ཡིན་ཙང་རྫས་ཐ་དད་ཁས་ལེན་པའི་རྒྱུ་མཚན་དེ་ལ་ཡང་ན་འདི་ཁས་མ་ལེན་པ་ཡིན་ན་འགྲིག་གི་ཡོད་མ་རེད། ག་ལ་ནི་འཇིག་རྟེན་པའི་གྲགས་པས་གནོད་པའི་ཕྱིར་ཟེར་རྒྱུ་མཚན་བཀོད་བཞག་འདུག་ཨ། དེ་ཡིན་ཙང་ལ། ལུགས་འདི་ལ་ཡང་ནི་རྫས་སུ་གྲུབ་པ་ཁས་ལེན་པ་ཡིན་ན་བདེན་པར་གྲུབ་དགོས་པ་ཁྱབ་པ་དང་། རྫས་གཅིག་དང་རྫས་ཐ་དད་དུ་གྲུབ་པ་ཡིན་ན། རྫས་སུ་གྲུབ་མི་དགོས་པའི་ལུང་དང་ཤེས་བྱེད་ག་རེ་ཡོད་རེད། འདི་གཅིག་བྱས། དེ་ནས་འཇིག་རྟེན་པའི་གྲགས་པས་གནོད་པ་ཙམ་གྱིས་ཐལ་འགྱུར་བའི་ལུགས་ལ་ཁས་ལེན་པ་ཡིན་ན། ཐལ་འགྱུར་བའི་ཁས་ལེན་པའི་ཁྱད་པར་ཙམ་གྱིས་གྲུབ་པ་ཡིན་ན་ཧ་ཅང་ཐལ་བ་འགྲོ་གི་མ་རེད་པས། འོ་འདི་དྲི་བ་གཅིག་ད་ང་ཚོའི་གི་ས་མྱུག་གཉིས་ལྟ་བུའི་རྫས་རེད་བ། རྫས་ཐ་དད་རེད་རེད་བ། ས་མྱུག་གཉིས་འདི་རྫས་ཐ་དད་རེད། ཡིན་ན་ཡང་རྫས་སུ་གྲུབ་པ་རེད་བ་ལབ་ན་རྫས་སུ་གྲུབ་པ་མ་རེད། ཨ་ནི་ཤེས་བྱེད་རིགས་པ་འདྲ་པོ་བཀོད་ཡིན་ན་རྫས་སུ་གྲུབ་སོང་ན་རང་ཉིད་ཕར་བཏགས་དོན་བཙལ། བཏགས་དོན་བཙལ་ནས་མཐར་ཐུག་རྙེད་པ་ཅིག་ཆགས་འགྲོ་དགོས་ཀྱི་འདུག་ཨ་ནི་འདི་གི་ལུགས་ལ་ཐལ་འགྱུར་བའི་ལུགས་ལ་ཕར་ཐ་སྙད་བཏགས་ནས་བཏགས་དོན་བཙལ་འགྲོ་བ་ཡིན་ན་ཨ་ནི་རྙེད་རྒྱུ་མེད་པ་ཡིན་ཙང་ཨ་ནི་རྫས་སུ་གྲུབ་པ་རེད་མི་འདུག་རྫས་གཅིག་དང་རྫས་ཐ་དད་ཞེས་པའི་རྫས་གཅིག་དང་རྫས་ཐ་དད་དང་རྫས་སུ་གྲུབ་མ་གྲུབ་ཞེས་པའི་རྫས་གཉིས་ལ་ཁྱད་པར་བཤད་དེ་འོ་དེ་ཚོ་ཡིན་ཞེས་བཤད་དང་། ཨ་ནི་དྲི་བ་གཉིས་པ་དེ་ག་རེ་སོང་། དྲི་བ་ད་ག་རང་གཅིག་རང་རང་བཤད་ན་འགྲིག་ཟེར། འདི་རྗེས་ལ་གཅིག་དྲུང་ཆེན་སྤྲུལ་སྐུ། ཨོ་དེ་ནི་དགེ་བཤེས་མ་ལ་དྲི་བ་ཞུས་ཆོག་པ་ཅིག་ད་ལྟ་ཤོག་གྲངས་བྱས་ན་ཤོག་གྲངས་83་གི་ཐོག་དེ་ལ་འདུག་ཨ། བདེན་པ་གཅིག་ཁོ་ནར་འགྱུར་རོ། དེའི་ཕྱིར་གཞན་ལས་སྐྱེ་བ་ཡོད་པ་ཉིད་དོ་ཟེར་ནས་གསུངས་འདུག་ཨ། ད་གང་ལྟར་དེའི་སྐབས་དེ་ལ་ཡ། ཕྱོགས་སྔ་དེ་གི་གཞན་སྐྱེ་ཁས་བླངས་ཀྱི་དེ་འགོག་པ་ལ། ད་ལྟ་ཚིག་གསལ་གྱི་ནང་ལ། གཞན་ལས་སྐྱེ་ན། ཨ་ནི་རྒྱུན་ཡོད་མེད་ཐམས་ཅད་མཚུངས་པར་འགྱུར་རོ་ཟེར་བ་དང་། ད་ག་ནང་བཞིན་རྩ་བ་ཤེས་རབ་ཀྱི་ནང་ལ། རྒྱུ་དང་འབྲས་བུ་གཞན་ཉིད་ན་རྒྱུ་དང་རྒྱུ་མེད་མཚུངས་པར་འགྱུར་ཟེར་ནས་གང་ལྟར་དེའི་སྐབས་ཀྱི་ཕྱོགས་སྔ་དེ་ཐལ་འགྱུར་སྒོ་ནས་བཀག་ཡོད་རེད་བ། ད་ཐལ་འགྱུར་གྱི་སྒང་ནས་བཀག་དུས་སྒང་ལ་དེའི་གི་ཐལ་འགྱུར་དེ་འདོད་པ་རྟགས་སུ་བཀོད་ནས་མི་འདོད་པ་ཐལ་བར་འཕེན་པའི་གི་ཐལ་འགྱུར་རེད་མ་རེད། གལ་སྲིད་དེ་ཡིན་པ་ཡིན་ན་དེའི་སྐབས་སུ་གཞན་སྐྱེ་འདོད་མཁན་དེ་སུ་རེད་ཟེར་བ། གང་ཟག་ཅིག་ན་གང་ཟག་སུ་རེད། ཨ་ནི་གྲུབ་མཐའ་ཅིག་ན་གྲུབ་མཐའ་ག་རེ་འགོག་པའི་གི་སྐབས་ལ་འཁེལ་ཡོད་རེད། འོ་དེ་གསལ་བཤད་ཅིག་གནང་ན་ཡག་པོ་འདུག་ཟེར། འོ་དེ་ངས་རེ་སྐུལ་ཞུ་གི་ཡོད། ད་ཕལ་ཆེར་རེ་སྐུལ་གི་བཟོ་འདྲ་ཅིག་རེད། དེ་གསབ་སྦྱང་བགྱིས་པ་ཅིག་གནང་རོགས་གྱིས། རྒན་དགོངས་དག་ངས་ཐལ་འགྱུར་གཉིས་ཐལ་འགྱུར་གྱི་གོ་ས་ཐལ་འགྱུར་དེ་གསལ་པོ་བྱུང་མ་སོང་། ལ། རྒན་ཐལ་འགྱུར་གྱི་གོ་ནས་ཐལ་འགྱུར་དེ་ཟེར་ཐལ་འགྱུར་དེ་གསལ་པོ་བྱུང་མ་སོང་། གཞན་ལས་སྐྱེས་ན་རྒྱུན་ཡོད་མེད་ཐམས་ཅད་མཚུངས་པར་འགྱུར་རོ། ཚིག་གསལ་གྱི་ཚིག་རེད་བ་ལ། ཨོ་ཡ། ད་ལྟ་རྩ་བ་ཤེས་རབ་བྱས་ན་རྒྱུ་དང་འབྲས་བུ་གཞན་ཉིད་ན་རྒྱུ་དང་རྒྱུ་མེད་མཚུངས་པར་འགྱུར། དེ་གསུངས་འདུག་བ། ད་གང་ཅི་དེའི་སྐབས་ལ་ཐལ་འགྱུར་གྱི་གོ་དགོས་ཡོད་རེད་བ། དེའི་གི་ཐལ་འགྱུར་དེ་འདོད་པ་རྟགས་སུ་བཀོད་ནས་མི་འདོད་པ་ཐལ་བར་འཕེན་པའི་ཐལ་འགྱུར་རེད་མ་རེད། དེ་ཡིན་པ་ཡིན་ན་དེའི་སྐབས་སུ་སུས་འདོད་པ་རེད། འདོད་པ་དེ་གང་ཟག་སུས་འདོད་པ་རེད། གྲུབ་མཐའ་བྱས་ན་གྲུབ་མཐའ་སྨྲ་བ་ག་རེ་འགོག་པའི་གི་སྐབས་རེད། འོ་དེ་གསལ་བོ་ཅིག་གསུང་རོགས་གྱིས། ངས་དེ་ལ་གོ་བ་ཡག་པོ་ཅིག་ལེན་ཐུབ་མ་སོང་ཟེར་ཐུགས་རྗེ་ཆེ་ཞུ་གི་ཡོད། ད་རྒན་གྱིས་དགོངས་པ་མ་ལེན་པ་ཅིག་ང་ལ་དམིགས་བསལ་དེ་འདྲ་དེ་སྐད་ཞུ་ཐུབ་ས་མ་རེད། ད་ཡིན་ནའང་ང་རང་གི་བསམ་ཚུལ་རེ་བ་བཤད་བཞག་ན་འགྲིག་གི་རེད་བསམ་དྲན་གྱི་འདུག་རེད་བ་ལ། ད་དེའི་སྐབས་ལ་ཐལ་བ་དེ་ཇི་ལྟར་རེད་བ། དཔེ་ཆ་ཡིན་ན་མྱུ་གུ་ཆོས་ཅན་ཅེས། རྒྱུན་ཡོད་མེད་ཐམས་ཅད་ལས་སྐྱེ་བར་ཐལ། རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་ལས་རང་གི་མཚན་ཉིད་ཀྱིས་གྲུབ་པའི་འབྲས་བུ་སྐྱེ་ཞེས་ཐལ་བ་དེ་དེ་འདྲ་ཅིག་བཏང་བཞག་འདུག་རེད་བ། དེ་མ་ཐལ་བ་བཀོད་སའི་གི་ཕྱོགས་སྔ་དེ་ད་རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་ལས་རང་གི་མཚན་ཉིད་ཀྱིས་གྲུབ་པའི་འབྲས་བུ་སྐྱེ་བསྡད་མཁན་འདོད་མཁན་གྱི་གང་ཟག་དེ་ལ་ཨ་མ་ཐལ་བ་བཏང་གི་རེད་བསམ་དྲན་གྱི་འདུག་བཏང་སའི་གི་ཕྱོགས་སྔ་དེ་རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་ལས་རང་གི་མཚན་ཉིད་ཀྱིས་གྲུབ་པའི་འབྲས་བུ་སྐྱེ་བསྡད་མཁན་དེ་ལ་བཏང་གི་རེད་བསམ། ད་དེ་འདྲ་བ་ཕྱོགས་སྔ་དེ་གི་ལ་ཅིག་ཡང་དག་འགྲོ་ཐལ་བ་ཡང་དག་འགྲོ་མ་འགྲོ་ཟེར་བ་དེ་ཕར་ཕྱོགས་ཕྱོགས་སྔ་དེ་གི་རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་ལས་རང་གི་མཚན་ཉིད་ཀྱིས་གྲུབ་པའི་འབྲས་བུ་སྐྱེ་བ་དེ་མཐའ་གཅིག་ཏུ་ཁས་ལེན་བསྡད་ཀྱི་ཡོད་ན་ཁོ་ལ་ཐལ་བ་ཡང་དག་ཟེར་མཁན་འགྲོ་ཐུབ་ཀྱི་མ་རེད། རང་གི་གྲུབ་མཐའ་འདྲ་བོ་དེ་ཡིན་ན་མ་སོང་ན་ཕར་དོ་འདྲ་འདྲ་བོ་བྱེད་ཀྱི་ཡོད་ན་ཅིག་བྱས་ན་ཁོ་ལ་ཐལ་བ་ཡང་དག་ཅིག་འགྲོ་གི་མི་འགྲོ་བ་ཟེར་བ་དེ། རེད་རེད་རེད། དགོངས་ཀྱི་མེད་པ་བྱས་དེ་རང་གི་མཚན་ཉིད་གྲུབ་པའི་རྒྱུ་གཞན་ལས་རང་གི་མཚན་ཉིད་གྲུབ་པའི་འབྲས་བུ་གཞན་སྐྱེ་བ་ཅིག་ཁས་ལེན་རྒྱུ་ཅིག་ལྟ་རེད་བ། དགོངས་དག་དགོངས་དག་ང་གསལ་བཤད་ཏོག་ཙམ་གནང་རོགས། གོ་སྐབས་ཅིག་གནང་རོགས་རེད་བ། རེད། དེ་ཡིན་ན་སྤྱིར་བཏང་དེའི་སྐབས་ཀྱི་མཐའ་བཞིའི་སྐྱེ་བ་འགོག་པའི་གི་སྐབས་དེ་དངོས་གནས་བྱས་ན་གོང་འགྲིག་ཡོང་དུས་ལེགས་ལྡན་འབྱེད་འགོག་པའི་སྐབས་རེད་བ། ད་ཁ་ཐུག་བྱས་ན། རེད་བ། ལེགས་ལྡན་འབྱེད་འགོག་པའི་སྐབས་རེད་བ། དེ་ཡིན་དུས་ལེགས་ལྡན་འབྱེད་ཀྱིས་ཨ་ནི་གཞན་སྐྱེ་ཁས་ལེན་གི་མ་རེད་ཞུས་པ་ཡིན་ན། འོ་དེའི་སྐབས་དེ་གི་ཐལ་བ་འགྲོ་སྟངས་དང་ཐལ་བ་འཕེན་ས་དེ་ཚོ་ག་འདྲ་ཡིན་ན་དེ་ཚོ་ཏན་ཏན་དགོངས་པ་ཅིག་བཞེས་དགོས་ཀྱི་འདུག་ཨ། སྐད་གསང་མ་བྱས་པ་ཅིག་བདག་རྐྱེན་འགོག་ཚུལ་ནས་མ་འདུག་ཅིག་གོང་བསྒྲིགས་ཡོང་དུས། གྲུབ་མཐའ་བྱས་ན་རང་སྡེ་རང་རྒྱུད་པ་འགོག་པ། གང་ཟག་བྱས་ན་ཐལ་འགྱུར་བའི་རང་རྒྱུད་པའི་གི་མཚམས་འཛིན་སློབ་དཔོན་ལེགས་ལྡན་གྱིས་འགོག་པའི་སྐབས་རེད་བ། འོ་དེ་ཡིན་དུས་དེ་ངེས་པར་དུ་གོང་བསྒྲིགས་ནས་དགོངས་པ་ཞིག་བཞེས་དགོས་ཀྱི་འདུག་བསམ་གྱི་འདུག་ངའི་བསམ་ཚུལ་བྱས་ན། ལགས་ལགས། འོ་དེ་གསལ་བོ་ཅིག་བཟོ་རོགས་བྱེད། རྒན་ལགས། ཇི་ལྟར་ལེགས་ལྡན་འབྱེད་ཀྱི་དེ་གཞན་སྐྱེ་འདོད་དེ་གལ་ཏེ་དེ་ཆགས་དེ་རེད་བ། གཞན་སྐྱེ་མི་འདོད་མེད་གཞན་སྐྱེ་འདོད་དེ་ཡང་ཡིན་ཙང་གལ་ག་རེ་ཟེར་ན་དབུ་མ་པས་མར་ཐལ་བ་བཏང་སྟེ་གལ་ཏེ་རང་གི་མཚན་ཉིད་བསྟན་གྱུར་ན་དེ་ལ་བརྟེན་པའི་དངོས་པོ་སྟོང་ཉིད། དེ་ལ་བརྟེན་པའི་དངོས་པོ་འཇིག་པས་སྟོང་ཉིད་དངོས་པོ་འཇིག་པའི་རྒྱུར་གྱུར་ན་ཞེས་པའི་སྐབས་སུ་ཡང་ཐལ་བ་བཏང་ས་འདྲ་བོ་དང་མ་སོང་གཙོ་བོ་བྱུང་བ་དེ་ལེགས་ལྡན་འབྱེད་ཆགས་དེ་ཡིན་ཙང་ལེགས་ལྡན་འབྱེད་ཀྱི་དེའི་ཁ་ཐུག་དེ་ལ་གཞན་སྐྱེ་འདོད་མཁན་གྱི་ཁུངས་དྲངས་ས་འདྲ་མ་སོང་ན་ཡང་དེ་རེད་ཤག་ཟེར། གཞན་སྐྱེ་འདོད་ཀྱི་འདུག་དེ་ལ་ཐལ་བ་བཏང་གི་འདུག་ཟེར་བཏང་སའི་ཤོག་ང་སློབ་དཔོན་ལེགས་ལྡན་འབྱེད་རེད་ཤག་ཟེར་བ་ཅི་ཞུ། ལགས། དེ་རྗེས་ལ་དེ་མཐའ་མ་དེ་ཡིན། དགེ་བཤེས་ཚེ་རིང་དབང་འདུས། ད་ངས་དྲི་བ་ཞུ་ཡ་དེ་ག་རེ་ཡིན་ལབ་ན། ད་ལྟ་གཞན་སྐྱེ་མེད་པ་སྟོང་ཉིད་མ་རེད་ཟེར་ནས་ད་ད་ལྟ་ཨ་ནི་གི་རུ་ལུགས་འདྲ་བོ་དེ་འཐེན་ཤོག་དེ་ངོ་འགྲོ་གི་འདུག་ཨ་ནི་དེ་ཡི་དེ་ཙམ་མ་ལ་ངེད་ཀྱི་བསམ་བློ་གཏོང་དེ་ག་ལ། རྗེ་བདག་ཉིད་ཆེན་པོའི་དྲང་ངེས་ལེགས་བཤད་སྙིང་པོ་ནང་ལོགས་རང་རྒྱུད་པའི་ཁ་ཐུག་དེ་ལ། དོན་དམ་པ་ཡོད་པ་འགོག་པའི་རིགས་པའི་གཙོ་བོ་དེ་འགལ་རྟགས་དང་འབྲས་རྟགས་གཉིས་ཀྱི་ནང་ལོགས་འགལ་རྟགས་གཙོ་བོ་ཞུ་དགོས་ཀྱི་རེད་ཟེར། ད་འགལ་རྟགས་ཀྱི་ནང་ལོགས་རྟགས་དེ་ག་རེ་བཀོད་རེད་ཟེར་ན། ས་ཆོས་ཅན། དོན་དམ་པའི་བསལ་བ་མ་ཡིན་ཏེ་འགྱུར་བ་ཡིན་པའི་ཕྱིར། དཔེར་ན་ཆུ་བཞིན་ཞེས་པའི་རིགས་པ་ཅིག་ཡོད་རེད་བ། རྟགས་དེ་གི་བསྒྲུབ་བྱ་གྲུབ་པ་དེ་ག་ལ་ས་དེ་དོན་དམ་པའི་བསལ་བ་མ་ཡིན་པ་གྲུབ་པ་དེ་དགག་བྱ་དོན་དམ་པར་གྲུབ་པ་ཁེགས་པ་ལ་བཞག་དགོས་རེད་མ་གཏོགས། ཨ་ནི་བསལ་བ་མ་ཡིན་པ་གྲུབ་ཡ་ཡོད་མ་རེད་བ། ད་ནང་བཞིན་གྱི་དབུ་མ་ཐལ་འགྱུར་བའི་ལུགས་ལ་རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་ལས་འབྲས་བུ་སྐྱེ་བ་མེད་པ་རྟོགས་པའི་སྐབས་ལ། མྱུ་གུ་ལྟ་བུ་དེ་རྒྱུ་ལས་སྐྱེ་བ་མེད་པ་རྟོགས་པ་མེད་པ་ཡིན་དུས་སྐབས་ལ་རང་གི་མཚན་ཉིད་གྲུབ་པའི་རྒྱུ་ལས་སྐྱེ་བ་མེད་པ་རྟོགས་པ་དེ་རང་གི་མཚན་ཉིད་གྲུབ་པའི་དགག་བྱ་དེ་ཁེགས་པ་རང་གི་ལ་སྦྱར་དགོས་མ་རེད་པས། དེ་མ་ཡིན་ན་ད་ལྟ་རང་རྒྱུད་པའི་གི་རིགས་པ་ད་ལྟ་དོན་དམ་འགོག་པའི་རིགས་པ་ཞིག་ཡོད་རེད་བ། དེ་བསྒྲུབ་བྱ་གྲུབ་ཚུལ་དེ་གཉིས་ཁྱད་པར་ག་རེ་འགྲོ་གི་འདུག་དེ་ཅིག་བཤད་དང་། ད་རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་ལས་རང་གི་མཚན་ཉིད་ཀྱིས་གྲུབ་པའི་འབྲས་བུ་སྐྱེ་བ་ཁེགས་འགྲོ་དུས་རེད་བ། དགག་བྱ་ཁེགས་འགྲོ་གི་དེ་དགག་བྱ་བཞིན་དུ་ད་རང་གི་མཚན་ཉིད་གྲུབ་པ་ཁེགས་དགོས་མ་རེད་པས། རང་མཚན་ཉིད་གྲུབ་པ་ཁེགས་དགོས་ཡ། ཁོ་སྐྱེ་ཡ་མེད་པ་རྟོགས་ཡ་ཡོད་མ་རེད་བ། ཁེགས་དགོས་ཡ་མི་འདུག་ཟེར་གི་རེད། ད་ཁེགས་དགོས་གི་མ་རེད་ཟེར་འགྲོ་གི་རེད། དེ་ལ་ནི་རང་གཞན་སྐྱེ་མེད་པ་སྟོང་ཉིད་མ་རེད་ཟེར་ཏེ་དགག་བྱ་ཁེགས་ཡ་མེད་པ་ཆགས་འགྲོ་གི་རེད་བ། རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་ལས་རང་གི་མཚན་ཉིད་ཀྱིས་གྲུབ་པའི་འབྲས་བུ་སྐྱེ་བ་ཁེགས་དེ་ན་ཡང་། རང་ངོས་ནས་གྲུབ་པའི་སྟེང་ནས། རང་ངོས་ནས་གྲུབ་པའི་སྟེང་ནས་རྒྱུ་གཞན་ལས་ཨ་ནི་འབྲས་བུ་སྐྱེ་བ་དེ་བྱ། མཚན་ཉིད་གྲུབ་པ། རང་ངོས་གྲུབ་པའི་སྟེང་ནས་རྒྱུ་གཞན་ལས་རང་རེད་བ། འབྲས་བུ་སྐྱེ་བ་དེ་ཁེགས་འགྲོ་དུས་རང་ངོས་ནས་གྲུབ་པ་ཁེགས་དགོས་ཀྱི་མི་འདུག་ཟེར་བ་དེ་བྱ། ལགས་སོ། ཐུགས་རྗེ་ཆེ་གནང་། དེ་ནས་ད་དུས་ཚོད་ཆ་ཚང་གྲུབ་སོང་། ད་ཕལ་ཆེར་ད་གིན་འགོ་བཙུགས་ནས་བཤད་དུས་སྐབས་ལ་ད་ཆུ་ཚོད་1་དང་སྐར་མ་55་རྗེས་སུ་འགྲོ་ཚར་ཞིག་ད་སྐར་མ་2་ཙམ་ཅིག་འདུག་ད་དམིགས་བསལ་ད་ལྟ་ད་རྣམ་པ་གཉིས་ཀྱི་རྩོམ་ཤོག་རེད། ད་ག་ནང་བཞིན་གྱི་དེའི་ཐོག་ཏུ་གསུང་བཤད་རེད། དྲི་བ་དྲིས་ལན་ཆ་ཚང་ཅིག་ཁ་གསལ་བོ་གང་ལ་གང་འཚམ་ཅིག་བྱུང་བསམ་བསམ་འདྲ་བོ་ཅིག་དེ་འདྲ་བྱུང་སོང་། དེའི་ཐོག་ལ་ཅིག་འདི་ཡིན་མིན་གསལ་འདྲ་བོ་ཅིག་སྡོམ་རྒྱག་ཡ་གི་ཕྱོགས་གཅིག་ནས་དུས་ཚོད་བྱས། གཉིས་པ་དེ་ལ་དེ་ནས་ཡང་ཅིག་མང་པོ་ཞིག་དམིགས་བསལ་གྱི་བཤད་ཡ་མེད་པ་ཞིག་ད་ནམ་རྒྱུན་བཤད་དེ་ད་ག་རང་བཤད་ན་ནི་བསྐྱར་ཟློས་བཟོ་འདྲ་ཆགས་འགྲོ་ས་རེད། དེ་བྱེད་དུས་ག་ལ་གང་ལྟར་དེ་ད་བདག་གཞན་འགོག་པའི་གི་ད་རྩོད་ལན་འཕྲོད་པའི་གི་གཏམ་བཤད་དང་། ད་ནང་བཞིན་གྱི་ད་ཅིག་གཞན་སྐྱེ་མེད་དགག་སྒྲུབ་ཚུལ་གྱི་དེ་ལ་འཕྲོད་པའི་གི་ད་ཅིག་རྩོམ་ཤོག་རེད། རྩོམ་ཤོག་གི་བརྗོད་བྱའི་ཚིག་རེད། ད་ནང་བཞིན་གྱི་བརྗོད་བྱ་གི་དོན་རེད། དེ་ནས་མར་གཏམ་བཤད་གནང་པའི་སྐབས་སུ་ཡང་ཅིག་དངོས་གནས་ག་ཚོད་དགོས་རེད། ད་བརྗོད་དོན་དང་མཐུན་པ། ཁ་གསལ་བོ། གོ་བདེ་བོ། ཨ་ནི་དུས་ཚོད་ཉུང་ཉུང་གི་ཐོག་ལ་གང་ལྟར་སྡོམ་བྱས་ནས་རྣམ་པ་གཉིས་ཀ་གི་རྩོམ་ཤོག་དེ་འདྲ་གི་སྒྲོག་སྦྱོང་གནང་སོང་། དེ་ལ་ཐུགས་རྗེ་ཆེ་ཞུ་བ་ཡིན། ད་ནང་བཞིན་གྱི་ད་ཅིག་དྲི་བ་བཀོད་མཁན་རྣམ་པ་ལྷན་རྒྱས་ངོས་ནས་ད་ཅིག་དྲི་བ་ད་གནད་ལ་འཁེལ་བ་དང་། ད་ནང་བཞིན་གྱི་སོ་སོའི་ངོས་ནས་ཅིག་ད་ནམ་རྒྱུན་དོགས་པ་ཡོད་བསྡད་ས། ཨ་ནི་བསམ་བློ་འཁོར་བསྡད་ས། ཅིག་འདི་འདྲ་ཅིག་ཡིན་ན་འདི་འདྲ་ག་འདྲ་ཆགས་དགོས་ན་བསམ་བསམ་གི་དེ་འདྲ་གི་ད་ཁོ་བསམ་བློ་ཡོད་བསྡད་ས་གི་དེ་གནད་འགག་མང་པོ་ཅིག་ཐོག་ལ་ཡང་གང་ལྟར་དྲི་བ་གནང་ནས་དེ་ལ་ལན་གནང་ནས་གང་ལ་གང་འཚམ་ཅིག་ལྷུག་པོ་འདྲ་བོ་ཆགས་སོང་ཙང་འདྲ་བོ་ཅིག་དེ་འདྲ་གི་ཚོར་སྣང་བྱུང་སོང་། བྱས་ཙང་དེ་བྱེད་དུས་ག་ལ་དྲི་བ་བཀོད་མཁན་རྣམ་པ་ཚོ་ལ་ཡང་ཐུགས་རྗེ་ཆེ་ཞུ་བ་དང་། དེ་ནས་ད་ད་རང་མཚམས་བཞག་གི་ཡིན། ཐུགས་རྗེ་ཆེ།